ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ་རྩ་བའི་ས་བཅད་རྣམ་པ་གཉིས། གཞལ་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། གཞལ་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས། འདི་ལ་ཡང་མཚན་ཉིད་ཀྱི་རྣམ་གཞག་དང་མཚན་གཞི་སོ་སོའི་དོན་གཏན་ལ་དབབ་པ། མཚན་གཞི་སོ་སོའི་དོན་གཏན་ལ་དབབ་པ་རྣམ་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་སྤྱིར་མཚན་མཚོན་གཞི་གསུམ་གྱི་རང་བཞིན་དང་། བྱེ་བྲག་ཏུ་ཚད་མའི་མཚན་ཉིད་ངེས་པར་བྱ་བ། མཚན་ཉིད་ཀྱིས་མཚོན་པའི་དོན་གཏན་ལ་དབབ་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གཉིས་པ། བྱེ་བྲག་ཏུ་ཚད་མའི་མཚན་ཉིད་ངེས་པར་བྱ་བ་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་ངོས་བཟུང་བ་དང་དེའི་སྒྲོ་འདོགས་ཇི་ལྟར་གཅོད་པའི་ཚུལ། གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་དགག་བྱ་སྤང་གསུམ་ཡོད་པ་ལས། ད་དགག་པ་གོང་དུ་སོང་ནས་གཉིས་པ་རང་ལུགས་བཞག་པ། ད་གཉིས་པ་རང་ལུགས། གཉིས་པ་རང་གི་ལུགས་འཆད་པ་ནི། གཞུང་སྔ་ཕྱི་གཉིས་ཀྱི་དགོངས་པ་ཤེས། མི་བསླུ་བའི་དོན་ཤེས། དེས་ན་ཚིག་བཞི་བསྣན་མི་དགོས་པར་གྲུབ་པ་དང་གསུམ་ལས་དང་པོ་ནི། ད་གཞུང་སྔ་ཕྱི་ལབ་དུས་དང་པོ་གཞུང་དེ་ངོས་བཟུང་དགོས་རེད་བ། ང་ཚོ་གཞུང་སྔ་མ་དང་ཕྱི་མ་ཟེར། ད་གཞུང་དེ་ག་རེ་རེད་ལབ་དུས། ད་ལྟ་ཚད་མ་རྣམ་འགྲེལ་གྱི་ནང་ལ་གསུངས་བཞག་པའི་གི་ཨ་ནི་ཚད་མ་བསླུ་མེད་ཅན་བཤད་པ། ཚད་མ་བསླུ་མེད་ཅན་བཤད་པ་ཟེར་གྱི་གཅིག། དེ་ནས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་གྱི་གཉིས། འོ་འདི་གཉིས་ཨ་ནི་གཞུང་སྔ་ཕྱི་ཟེར་ན་འགྲིག་གི་རེད། ཡང་ན་ཨ་ནི་སློབ་དཔོན་ཕྱོགས་གླང་གིས་ཚད་མའི་གི་མཚན་ཉིད་ལ་ཡ་སྐབས་རེ་མི་བསླུ་བ། མི་བསླུ་བའི་གི་ཤེས་པ་གསུངས་པ་དང་། སྐབས་རེ་གཞུང་ཁ་ཤས་ཀྱི་ནང་ལོགས་ལ་མ་ཤེས་དོན་གྱི་གསལ་བྱེད་གསུངས་པ་གཉིས་ཀྱི་ཨ་ནི་གཞུང་དགོངས་པ་ངོས་བཟུང་ཟེར། དེ་འདྲའི་གསུངས་པ་གི་ཨ་ནི་དགོངས་པ་དེ་ག་འདྲ་ཡིན་པ་ཨ་ནི་མ་ངོས་བཟུང་གི་ཡིན་ཟེར་གསུང་གི་འདུག་ཨ། གཞུང་གཉིས་ཀྱི་དགོངས་པ་ངོས་བཟུང་ཟེར། ད་དེ་གསུང་གི་འདུག་ཨ། ད་གཞུང་དེ་ངོས་བཟུང་གི་འདུག། དང་པོ་ནི། ཚད་མ་བསླུ་མེད་ཅན་བཤད་པ་ཟེར། ད་དེ་ཚད་མ་རྣམ་འགྲེལ་གྱི་ནང་ལ་ཡོད་རེད། དེ་ནས་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཨ་ནི་ཚད་མའི་གི་མཚན་ཉིད་ལ་ཡང་མི་བསླུ་བའི་གི་རིག་པ། མི་བསླུ་བའི་གི་ཤེས་པ། འོ་དེ་འདྲས་གསུངས་ཡོད་རེད། ད་དེ་འདྲས་འདི་གི་དགོངས་པ་དེ་དང་པོ། གཞུང་སྔ་མ་གི་དགོངས་པ་དེ་རེད་བ། ཚད་མ་བསླུ་མེད་ཅན་བཤད་པ་ཞེས་པས་ཟེར་ན། དང་པོ་འདི་ནང་ལ་ཚིག་འགྲེལ་བརྒྱབ་ན། ཚད་མ་ཟེར་ཡ་འདི་ཟེར་བ། ཚད་མ་ཟེར་ཡ་འདི། ཚད་མ་ལབ་དུས་སྐབས་སུ། ཚད་མ་ཟེར་ཡ་འདི་བསླུ་བ་མེད་པ་ཅན་གྱི་ཤེས་པ་ཟེར། བསླུ་བ་མེད་པ་ཅན་གྱི་ཤེས་པ་ལ་ཚད་མ་ཟེར་གྱི་ཡོད་ཟེར་རེད་འདུག་བ། ཚིག་འགྲེལ་དེ། ག་རེ་ཟ། ཚིག་གཅིག་གི་དོན་དག་འདྲ་བོ་དེ། ཚད་མ་ཟེར་ཡ་འདི་བསླུ་བ་མེད་པ་ཅན་གྱི་ཤེས་པ་ཟེར། ཞེས་པས་དེ་འདྲའི་གསུངས་པ་འདི་གིས་རེད་བ། དེ་འདྲའི་གི་ཚིག་རྐང་གཅིག་གིས། ཚད་མ་མདོའི་གཞུང་ཀུན་གྱི་དགོངས་པར་གྱུར་པའི་ཚད་མའི་སྒྲོ་འདོགས་བསྟན། ད་ཚད་མ་མདོར་ཟེར། ཚད་མ་མདོའི་ལབ་དུས་སྐབས་སུ་ཚད་མ་མདོ་དེ་ངོས་བཟུང་དགོས་རེད་བ། ཚད་མ་ཀུན་བཏུས། ཚད་མ་མདོ་ལབ་དུས་སྐབས་སུ། ད་འདི་ལ་འབྲེལ་སྒྲ་འདུག་བ། མདོའི་ཟེར་ནས། ཚད་མ་མདོའི་གཞུང་ཀུན་གྱི་དགོངས་པར་གྱུར་པ་ལབ་དུས། ད་ཚད་མ་མདོ་དེ་མ་བརྩམས་ཀྱི་སྔོན་ལ། སློབ་དཔོན་ཕྱོགས་གླང་གིས་གཞུང་ཐོར་བུ་བ་108་བརྩམས་པ་རེད་བ། བརྒྱ་རྩ་བརྒྱད། གཞུང་ཐོར་བུ་བ་108་བརྩམས་གནང་བ་རེད་བ། འདི་ཆ་ཚང་ཚུར་བསྡུས་ནས་ཚད་མ་ཀུན་བཏུས་མཛད་གནང་བ་རེད་བ། རེད་བ། འོ་དེ་འདྲ་ཡིན་དུས་ཚད་མ་གཞུང་ཀུན་གྱི་དགོངས་པར་གྱུར་པ་ལབ་དུས་སྐབས་སུ། ཚད་མ་ཀུན་བཏུས་གཞུང་། ཚད་མ་ཀུན་བཏུས་ཀྱི་གཞུང་། རྩོམ་པའི་གི་རྩོམ་གཞིར་གྱུར་པ། རྩོམ་པའི་གི་རྩོམ་གཞིར་གྱུར་པའི་གི་གཞུང་ཐོར་བུ་བ་108། འོ། བརྒྱ་རྩ་དགོངས་པར་གྱུར་པའི་བརྒྱ་རྩ་བརྒྱད་ཀྱིས་ཚད་མའི་སྒྲོ་འདོགས་བསྟན་ལབ་དུས་སྐབས་སུ་ཚད་མའི་གི་མཚན་ཉིད་དེ་བསྟན་པ་ཡིན་ཟེར་ལ་རེད་ད། ཚད་མ་བསླུ་མེད་ཅན་བཤད་པ་ལབ་དུས་སྐབས་སུ་ཚད་མ་ཀུན་བཏུས་ཀྱི་གཞུང་རྩོམ་གཞིར་གྱུར་པའི་གི་ཚད་མ་གི་ གཞུང་108་ཡོད་པ་དེ་དག་ཐམས་ཅད་ཀྱིས་ཨ་ནི་ཚད་མའི་གི་དོན་ལྡོག་ལ་དེ་ཚད་མའི་གི་མཚན་ཉིད་དེ་སྟོན་པ་ཡིན། ཚད་མའི་གི་དོན་ལྡོག་བསྟན། ཚད་མའི་གི་དོན་ལྡོག་ཚད་མའི་གི་མཚན་ཉིད་བསྟན་ཏེ། ཚད་མ་མདོར་ཚད་མ་ཀུན་བཏུས་ཀྱི་ནང་ལ་ཟེར། རེད་བ། ད་ར་འདི་ལ་སྒྲ་ལ་ཕར་འཇུག་འགྲོ་གི་རེད་བ། ལ་དོན་གྱི་ཕྲད་ཡིན་ཙང་ཚད་མ་མདོར་ལ་དེ་ཚད་མ་ཀུན་བཏུས་ཀྱི་ནང་ལ་ཟེར། ཚད་མའི་གྲངས་ངེས་འཆད་པའི་སྐབས་སུ་ཟེར། ད་ཚད་མ་ལ་ཡང་གྲངས་ངེས་བཤད་པའི་གི་སྐབས་སུ། གྲངས་ངེས་འཆད་པའི་སྐབས་སུའང་མི་སླུ་བའི་ཤེས་པ་རྣམས་ཚད་མའི་གྲངས་ངེས་ཀྱི་ཁོངས་སུ་གཏོགས་ཤིང་། ད་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཚད་མའི་གི་གྲངས་ངེས་བཤད་པའི་སྐབས་སུའང་ལ་དེ་སྐབས་སུ་ད་ཚད་མའི་གི་མཚན་ཉིད་ལ་ཚད་མ་བསླུ་མེད་ཅན་ཤེས་པ་ཟེར་བ་དེ་བཞག་པ་མ་ཚད། ཚད་མའི་གི་གྲངས་ངེས་བཤད་པའི་སྐབས་སུ་དེ་ཡང་མི་སླུ་བའི་གི་ཤེས་པ་རྣམས་ཚད་མའི་གྲངས་ངེས་ཀྱི་ཁོངས་སུ་གཏོགས་ཤིང་ཟེར་ལ། འོ་ད་མི་སླུ་བའི་གི་ཤེས་པ་དང་སླུ་བའི་གི་ཤེས་པ་གཉིས་ཡོད་པའི་ནང་ནས་མི་སླུ་བའི་གི་ཤེས་པ་ཟེར། ད་མི་སླུ་བའི་ཤེས་པ་ཟེར་ད་ཚིག་འགྲེལ་བརྒྱབ་ན་ནོར་འཁྲུལ་མེད་པ་ཅན་གྱི་ཤེས་པ་རེད་བ། ཡང་དག་པའི་ཤེས་པ། མི་སླུ་བའི་ཤེས་པ་ལབ་ན། ད་མི་སླུ་བའི་གི་དོན་དག་དེ་ཡང་འོག་ལ་སླེབས་ཀྱི་རེད། ད་ལྟ་ཁ་ཐུག་དེ་འདྲ་ཞིག་གོ་ན་འགྲིག་གི་རེད། མི་སླུ་བའི་ཤེས་པ་ལབ་ན་ནོར་འཁྲུལ་མེད་པ་ཅན་གྱི་ཤེས་པ། ཡང་དག་པའི་ཤེས་པ་རེད་བ། འོ། དེ་ལྟ་བུ་རྣམས་ཚད་མའི་གྲངས་ངེས་ཀྱི་ཁོངས་སུ་གཏོགས་ཟེར་ན། འོ་ད་ཚད་མ་གི་གྲངས་ངེས་ལ་དེ་སྐབས་སུ་ཚད་མ་གི་ཁོངས་སུ་ཚད་མ་ལ་ག་ཚོད་ཡོད་པ། ད་ཕར་ལ་མངོན་སུམ་དང་ནི་རྗེས་སུ་དཔག་ཚད་མའོ་མཚན་ཉིད་གཉིས་ཤེས་བྱ་ཟེར་གསུངས་ཡོད་རེད་བ། བྱས་ཙང་། འོ་ཚད་མ་གྲངས་ངེས་ཀྱི་ཁོངས་སུ་གཏོགས་ཤིང་། སླུ་བའི་ཤེས་པ་རྣམས་ཟེར་ནོར་འཁྲུལ་ཅན་གྱི་ཤེས་པ་ཡང་དག་པ་མ་ཡིན་པའི་གི་ཤེས་པ་རྣམས་དེའི་ཁོངས་སུ་མི་གཏོགས་པ་ཟེར་ཚད་མ་དེའི་ཁོངས་སུ་མི་གཏོགས་པ། རེད་བ། ཚད་མ་དེའི་ཁོངས་སུ་མི་གཏོགས། ཁོངས་སུ་ལབ་ན་ཁོངས་གཏོགས་ཟེར་བ་རེད་བ། དེའི་ཁོངས་སུ་མི་གཏོགས་པ། དེའི་ཁོངས་གཏོགས། ཨ་ནི་མི་གཏོགས་པར་གསུངས་པ་དང་དེའི་ཁོངས་གཏོགས་མེད་པར་གསུངས་པ་མ་ཡིན་པར་གསུངས་པ་ཟེར་བ་རེད་བ། ད་དེའི་ཁོངས་སུ་མི་གཏོགས་པར་གསུངས་པ་དང་། ད་ག་ནང་བཞིན་མངོན་སུམ་གྱི་སྐབས་སུ་ཡང་ཟེར་ད། ད་ཚད་མ་ལ་ཡང་མངོན་སུམ་དང་རྗེས་དཔག་གཉིས་ཡོད་པའི་ནང་ནས་མངོན་སུམ་གྱི་སྐབས་སུ་ཡང་ཟེར་རེད། ཨང་འདི་གི་ཡང་ག་རེ་སྟོན་དགོས་རེད། ཚད་མ་གི་གྲངས་ངེས་བཤད་པའི་སྐབས་སུ་སླུ་བའི་ཤེས་པ་རྣམས་ཚད་མའི་གི་ཁོངས་སུ་གཏོགས་པ་དང་མི་སླུ་བའི་གི་ཤེས་པ་རྣམས་དེའི་ཁོངས་སུ་མི་གཏོགས་པ་གསུངས་པ་མ་ཚད་ཟེར་གི་རེད། ཨང་སྒྲ་དེ་གི་མ་ཚད་མངོན་སུམ་གྱི་སྐབས་སུ་ཡང་རེད་བ། མངོན་སུམ་གྱི་སྐབས་སུ་ཡང་། རྟོག་མེད་ཀྱི་ཤེས་པ་གཞིར་བཞག་ནས། མངོན་སུམ་གྱི་སྐབས་སུ་ལ་ད་རྟོག་མེད་ཡིན་པས་ཁྱབ་པ་ཡིན་དུས་རྟོག་མེད་ཀྱི་ཤེས་པ་གཞིར་བཞག་ནས། རྟོག་མེད་ཀྱི་ཤེས་པ་གཞིར་བཞག་ལ་དེ་འདྲ་ཞིག་བཞག་ནས་མི་སླུ་བའི་ཤེས་པ་རྣམས་མངོན་སུམ་ཡང་དག་སླུ་བའི་ཤེས་པ་རྣམས་མངོན་སུམ་ལྟར་སྣང་དུ་བཤད། ད་རྟོག་མེད་ཤེས་པ་གཞིར་བཞག་མངོན་སུམ་གཞིར་བཞག་བཤད་པའི་སྐབས་སུ། ད་ནི་མི་སླུ་བའི་ཤེས་པ་ཡིན་ན་མངོན་སུམ་ཡིན་པས་ཁྱབ་པ་རེད་བ། མངོན་སུམ་གཞིར་བཞག་པའི་སྐབས་སུ། ད་སྤྱིར་བཏང་མི་སླུ་བའི་ཤེས་པ་ཡིན་ན་ད་མངོན་སུམ་ཡིན་པས་ཁྱབ་པ་ཡོད་མ་རེད་དེ། ཡིན་ན་ཡང་མངོན་སུམ་གཞིར་བཞག་ནས་བཤད་པའི་སྐབས་སུ་རྟོག་མེད་གཞིར་བཞག་རྟོག་མེད་ཀྱི་ཤེས་པ། རྟོག་མེད་ཀྱི་ཤེས་པ་ཡིན་ལ་མི་སླུ་བའི་ཤེས་པ་ཡིན་ན་མངོན་སུམ་ཡིན་པས་ཁྱབ་པ་རེད་བ། འོ་འདི་གསུང་གི་ཡོད་རེད། རྟོག་མེད་ཀྱི་ཤེས་པ་གཞིར་བཞག་ལ་མི་སླུ་བའི་ཤེས་པ་རྣམས་མངོན་སུམ་ཡང་དག་པ་དང་། སླུ་བའི་ཤེས་པ་རྣམས་མངོན་སུམ་ལྟར་སྣང་ཟེར། ད་མངོན་སུམ་མ་ཡིན་པ་ཟེར་རོ། མངོན་སུམ་ལྟར་སྣང་ཟེར། མངོན་སུམ་ནང་བཞིན་གྱི་སྣང་བ་ཟེར་གོ་རོ། མངོན་སུམ་མ་རེད་དེ། མངོན་སུམ་ལྟར་སྣང་མངོན་སུམ་ནང་བཞིན་དུ། འོ་དེ་འདྲ་ཅིག་བཤད་ཡོད་རེད། མངོན་སུམ་མ་ཡིན་པར་བཤད་ཡོད་རེད། མདོར་ན་མངོན་སུམ་ལྟར་སྣང་ལབ་ན་མངོན་སུམ་མ་ཡིན་པར་བཤད་ཡོད་རེད། ད་ག་ནང་བཞིན་རྗེས་དཔག་གི་སྐབས་སུ། རེད་བ། ད་ཚད་མ་ལ་ཡང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་པ་ཡིན་དུས་མངོན་སུམ་གྱི་སྐབས་ལ་ཡང་འདི་འདྲ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་རྗེས་དཔག་གི་སྐབས་སུ། རྗེས་དཔག་ཚད་མའི་གི་སྐབས་སུའང་ཟེར་བ་དང་མངོན་སུམ་ཚད་མའི་གི་སྐབས་སུ་དེ་འདྲ་གསུངས་པ་མ་ཚད་རྗེས་དཔག་གཉིས་ཀྱི་སྐབས་སུའང་ཟེར། རྗེས་དཔག་ཚད་མའི་གི་སྐབས་སུའང་བསྒྲུབ་བྱ་ལ། མི་སླུ་བའི་གཏན་ཚིགས་རྣམས་གཏན་ཚིགས་ཡང་དག་དང་། བསྒྲུབ་བྱ་ལ་སླུ་བའི་གཏན་ཚིགས་རྣམས་གཏན་ཚིགས་ལྟར་སྣང་དུ་བཤད་པའི་ཕྱིར། ད་རྗེས་དཔག་གཉིས་ཀྱི་སྐབས་སུ་ཟེར་དུས་ཙམ་པ་ལ་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་དེ་རེད་བ། རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་ད་གཞན་དོན་རྗེས་དཔག་དེ་དངོས་གནས་རྗེས་དཔག་རེད་པས་ཟེར་ན་མ་རེད། གོང་དུ་ཞུས་པ་ནང་བཞིན། འདི་རེད་བ། འབྲས་མེད་རྒྱུ་ལ་བརྟག་པ། རེད་བ། གཞན་དོན་རྗེས་དཔག་དེ་རང་དོན་རྗེས་དཔག་གི་རྒྱུ་ཡིན་པ་ཡིན་ཙང་། གཞན་དོན་རྗེས་དཔག་ལ་ཡང་རྗེས་དཔག་ཟེར་ནས་མིང་དེ་ཐོགས་པ་རེད་བ། འོ་འདི་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཀྱི་སྐབས་སུ་ཡང་། བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་ལབ་ན་ནི། བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་ལབ་ན་ནི་ཁོ་རང་གི་སྐབས་བབ་ཀྱི་བསྒྲུབ་བྱ་སྒྲུབ་པར་བྱ་བའི་གི་གཏན་ཚིགས་ཡང་དག་བསྒྲུབ་བྱ་སྒྲུབ་ཐུབ་མཁན་ཟེར་དོན་དག་རྡོག་རྡོག་དེ། བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་ལ་དང་བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་ལ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ། བྱས་པའི་ཕྱིར་ཞེས་པའི་སྐབས་སུ། གཏན་ཚིགས་བྱས་པ་དེ་དེའི་སྐབས་ཀྱི་བསྒྲུབ་བྱ་སྒྲ་མི་རྟག་པ་སྒྲུབ་པ་ལ་མི་སླུ་བ་ཆགས་བསྡད་ཡོད་རེད་བ། མི་སླུ་བ་ལབ་ན་ནོར་འཁྲུལ་མེད་པ་རྟགས་ཡང་དག་ཨ་ནི་བསྒྲུབ་བྱ་སྒྲུབ་ཐུབ་མཁན། འོ་དེ་འདྲ་ཅིག་ལབ་དགོས་རེད། བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་ཟེར་ན། འོ་བསྒྲུབ་བྱ་ལ་མི་སླུ་བའི་གཏན་ཚིགས་རྣམས། གཏན་ཚིགས་ཡང་དག་བཤད་པ་དང་། བསྒྲུབ་བྱ་ལ་བསླུ་བའི་གཏན་ཚིགས་རྣམས་ལ་དེ་སྐབས་སུ་བསྒྲུབ་བྱ་སྒྲུབ་ཡ་ལ་རྟགས་ཡང་དག་མ་ཡིན་པ། བསྒྲུབ་བྱ་སྒྲུབ་མི་ཐུབ་པ། རེད་བ། སྒྲ་ཆོས་ཅན་མི་རྟག་སྟེ། ཨ་ནི། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་རྟགས་པོ་བཞག་པ་ཡིན་ན་ནི་ཨ་ནི་བསྒྲུབ་བྱ་སྒྲུབ་ཐུབ་ཡ་ཡོད་མ་རེད་ཁོ། རྟགས་མ་གྲུབ་པ་ཆགས་པ་ཡིན་ཙང་རེད་བ། འོ་དེ་ལྟ་བུའི་གཏན་ཚིགས་རྣམས་གཏན་ཚིགས་ལྟར་སྣང་དུ་བཤད། ད་གཏན་ཚིགས་ལྟར་སྣང་ལ་དེ་སྐབས་སུ་རྟགས་ཡང་དག་མ་ཡིན་པ་ཟེར་གྱི་ཡོད་རེད། གཏན་ཚིགས་ལྟར་སྣང་ཟེར་ཡ་དེ། རེད་བ། རྟགས་ཡང་དག་མ་ཡིན་པ་ཉིད་དུ་བཤད་པ་རེད། འོ་དེ་གི་ད་ཚད་མ་བསླུ་མེད་ཅན་བཤད་པ་ཞེས་པ་དེའི་དགོངས་པ་དེ་གསུངས་པ་རེད། འོ་ན་ཟེར་ད། ད་འདི་ལ་ཡང་ང་ཚོ་ལ་ཚུར་དོགས་སློང་བྱེད་ཀྱི་ཡོད་རེད། ད། ཚད་མ་བསླུ་མེད་ཅན་བཤད་པ་ཞེས་པའི་གི་སྐབས་ལ། ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་ལ་སོགས་པའི་གི་དགོངས་པ་དེ་འདྲ་ཡིན་པ་ཧ་གོ་སོང་ཟེར། ཡིན་པ་ཡིན་ན་ཡང་། མདོའི་དགོངས་པ་དེ་ལྟར་ཡིན་ན། ཚད་མ་ཀུན་བཏུས་ཀྱི་དགོངས་པ་ལ། ཚད་མའི་གི་མཚན་ཉིད་ལ་ཡང་མི་བསླུ་བའི་གི་ཤེས་པ་ཟེར་མཁན་དེ་ཡིན་པ་ཡིན་ན། ཕྱོགས་གླང་གིས་སློབ་དཔོན་ཕྱོགས་གླང་གིས་གཞུང་གི་ཆ་འགའ་ཞིག་ཏུ་ཟེར་ད། ད་གཞུང་གི་ཆ་འགའ་ཞིག་ཏུ་སློབ་དཔོན་ཕྱོགས་གླང་ལ་ཡང་ད་གཞུང་མང་པོ་རེད་བ། འོ་ད་གཞུང་གི་ཆ་འགའ་ཞིག་ཏུ་མ་ཤེས་དོན་གསལ་ཚད་མའི་མཚན་ཉིད་དུ་དངོས་སུ་གསུངས་པ་དང་འགལ། ད་ཚད་མའི་གི་མཚན་ཉིད་ལ་ཡང་མི་བསླུ་བའི་གི་ཤེས་པ་ཟེར་ཏེ་ཚད་མའི་མཚན་ཉིད་དུ་བཞག་པ་ཡིན་ན། སློབ་དཔོན་ཕྱོགས་གླང་གིས་ཁོ་རང་གིས་མཛད་བཞག་པའི་གི་གཞུང་གི་ཆ་འགའ་ཞིག་གི་ནང་ལོགས་ལ་ཚད་མའི་མཚན་ཉིད་ལ་ཡང་མ་ཤེས་དོན་གསལ་གསུངས་འདུག་ཨ། དེ་དང་དངོས་སུ་འགལ་འགྲོ་གི་རེད་ཟེར་ན་ཟེར་ལ། ད་གཞུང་གི་ཆ་ཟེར་དེ་ངོས་བཟུང་ཡ་ཡོད་ས་མ་རེད་ད། གཞུང་གི་ཆ་དེ་ག་རེ་ཡིན་པ་ཕལ་ཆེར། ད་ས་སྐྱ་པཎྜི་ཏ་གིས་མ་གཏོགས། འདི་གི་རྗེས་འབྲང་དེ་ཚོ་གིས་ཕལ་ཆེར་གཟིགས་ཡོད་ས་མ་རེད་དེ། སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་གི་གཞུང་ཡིན་ལ། འདི་ནང་ལ་ཡང་ཚད་མའི་གི་མཚན་ཉིད་མ་ཤེས་དོན་གསལ་ཡིན་པ་གསུངས་ཡོད་པ་དེ། ས་སྐྱ་པཎྜི་ཏ་གིས་གཟིགས་ན་གཟིགས་པ་ཡིན་ས་རེད་མ་གཏོགས་དེའི་རྗེས་ལ་ཕལ་ཆེར་གྱིས་གཟིགས་ཡོད་ས་མ་རེད། གང་ཡིན་ཟེར་ན་གཞུང་གི་ཆ་འགའ་ཞིག་ལ་དེ་སྐབས་སུ་གཞུང་གི་ཆ་ག་རེ་རེད་ལ་དེ་སྐབས་སུ་ངོས་བཟུང་བའི་སུ་ལ་ཡང་མི་འདུག་ཨ། ཚད་མ་ཀུན་བཏུས་ནི་རེད་མི་འདུག་རང་འགྲེལ་ནི་རེད་མི་འདུག་ང་ད་ག་ནང་བཞིན་གྱི་ད། གཞན་པ་ཁོ་རང་གིས་མཛད་བཞག་པའི་གི་གཞུང་གི་ག་རེ་ཡིན་པ་འདི་ནང་ལ་དེ་རེད་འདུག་ཟེར་ནས་གཞུང་འདི་རེད་ཟེར་ནས་སྟོན་ཡ་མི་འདུག་ཨ། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་ལ། ཨ་ནི་ཀུན་བཏུས་ག་རེ་ཟ། ཀུན་བཏུས་ཀྱི་རྩོམ་གཞིར་གྱུར་པའི་གི་གཞུང་108ཡོད་རེད་བ། ད་འདིའི་ནང་ལོགས་ལ། ས་སྐྱ་པཎྜི་ཏ་ཞལ་བཞུགས་པའི་སྐབས་ལ་ལེགས་སྦྱར་གྱི་སྐད། ད་ཁོང་ལེགས་སྦྱར་སྐད་ལ་ཐོགས་པ་མེད་པ་ཡིན་དུས་ག་ལ་ལེགས་སྦྱར་སྐད་ལ་ཡང་གཟིགས་སྲིད་ཀྱི་རེད་བ། གཟིགས་ནས་དེ་འདྲ་གསུང་སྲིད་ཀྱི་རེད་བ། ཡིན་ནའི་གཞུང་གི་ཆ་ཟེར་དུས་ཙམ་པ་གཞུང་དེ་ངོས་མ་བཟུང་པ་རེད་ད། གཞུང་དེ་ངོས་མ་བཟུང་པ་ཡིན་དུས་ག་ལ། ད། ས་སྐྱ་པཎྜི་ཏ་གི་རྗེས་སུ་བྱུང་བའི་གི་ཆ་ཚང་གི་གཞུང་གི་ཆ་གཞུང་གི་ཆ་ཟེར་ནས་གསུངས་བཞག་པ་རེད་མ་གཏོགས་གཞུང་དེའི་ནང་ལ་ཟེར་ནས་ད་ངོས་བཟུང་བ་ཕལ་ཆེར་མེད་པ་ཡིན་ས་རེད། ད་ང་ཚོ་བཙལ་ག་ན་བཙལ་ཐུབ་ག་རེ་ཟེར་བཙལ་དགོས་ཀྱི་ཡོད་ས་རེད། ད་ཡིན་ནའི་ད་ཕལ་ཆེར་རག་གི་ཡོད་ས་མ་རེད། ཀུན་མཁྱེན་གོ་རམས་པ་གིས་ཚད་མ་རིགས་གཏེར་གསལ་བྱེད་དང་སྡེ་སྣོད་རབ་གསལ་གཉིས་ཀ་ལ་གཞུང་གི་ཆ་འགའ་ཞིག་ཟེར་གསུངས་བཞག་རེད། ད་ག་ནང་བཞིན་པཎ་ཆེན་མཁན་ཆེན་ངག་དབང་ཆོས་གྲགས། ད་ག་ནང་བཞིན་གྱི་ད་ཚད་མ་རིགས་གཏེར་གྱི་འགྲེལ་བྱེད་མཁན་གྱི་མཁས་པ་མང་ཆེ་བ་གིས་གཞུང་གི་ཆ་ཟེར་ནས་འགའ་ཞིག་ཟེར་ནས་གསུངས་པ་རེད་མ་གཏོགས་གཞུང་གི་ཆ་དེའི་ནང་ལ་ཟེར་ནས་ཕལ་ཆེར་ངོས་བཟུང་བའི་མཐོང་ཡ་མི་འདུག་བ། མཇལ་ཡ་མི་འདུག་བ། དེ་རེད་ཙམ་པ་ལ་ད་ཕལ་ཆེར་རག་གི་ཡོད་ས་མ་རེད། ད་གང་ལྟར་སློབ་དཔོན་ཕྱོགས་གླང་གིས་ང་ཚོ་ད་ས་སྐྱ་པཎྜི་ཏ་ལ་ཡ་ད་ཡིད་ཆེས་བྱས་པ་ཡིན་ཙང་ད་ས་སྐྱ་པཎྜི་ཏ་གིས་གསུངས་ཡོད་རེད། འོ་ན་ས་སྐྱ་པཎྜི་ཏས་གསུངས་ཡོད་པ་ཡིན་དུས་ག་ལ་ད་གཞུང་གི་ཆ་འགའ་ཞིག་ཏུ་ཟེར། ད་སློབ་དཔོན་ཕྱོགས་གླང་གིས་ཁོ་རང་གིས་མཛད་བཞག་པའི་གི་གཞུང་མང་པོ་ཡོད་པའི་ནང་ནས་འགའ་ཞིག་གི་ནང་ལོགས་ལ་ཚད་མའི་གི་མཚན་ཉིད་ལ་མ་ཤེས་དོན་གསལ་ཟེར་ནས་གསུངས་འདུག་ཨ། ད་ལྟ་འདི་དང་འགལ་འགྲོ་གི་མ་རེད་པས་ད། ཁྱོད་རང་གིས་བཤད་ན། སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་མདོ་ཡི་དགོངས་པ་དེ། ཚད་མ་བསླུ་མེད་ཅན་བཤད་པ་ཟེར་ནས་མི་བསླུ་བའི་རིག་པ་ཡིན་ཟེར་གྱི་འདུག་སྟེ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་གི་གཞུང་གི་ཆ་འགའ་ཞིག་གི་ནང་ལོགས་ལ་མ་ཤེས་དོན་གསལ་དེ་ཚད་མའི་གི་མཚན་ཉིད་དངོས་སུ་གསུངས་འདུག་བ། འདི་དང་འགལ་འགྲོ་གི་མ་རེད་པས་ཟེར་ན་ད་དོགས་པ་ཚུར་དོགས་སློང་ཟེར་ན་ཡང་འདྲ་སྐྱོན་སྤོང་སྐྱོན་ཟེར་ན་ཡང་འདྲ་དེ་འདྲ་ཞིག་བཀོད་པ་རེད་བ། འོ་འགལ་ལོ་ཞེ་ན་མི་འགལ་ཏེ་འགལ་བ་གང་ཡང་མེད། འོ་ད་དེ་འདྲ་གསུངས་པ་རེད། ད་གསུངས་པ་ཁས་བླངས་ཀྱི་འདུག་འོ་མི་འགལ་ཏེ། དེ་གཉིས་དོན་ལྡོག་གཅིག་ཡིན་པའི་ཕྱིར། དེ་གཉིས་ལ་དེ་སྐབས་སུ་ཚད་མ་བསླུ་མེད་ཅན་བཤད་པ་ཟེར་ཡ་དང་མ་ཤེས་དོན་གྱི་གསལ་བྱེད་ཟེར་ཡ་གཉིས། དོན་ལྡོག་གཅིག་ཟེར་ན་ཚད་མ་ལ་ཚད་མ་གི་མཚན་ཉིད་གཅིག་རང་རེད། ཚད་མ་གི་མཚན་ཉིད་གཅིག་རེད། ཁོ་གཉིས་གཉིས་མ་རེད། ཨ་ནི་འགལ་བ་ཡོད་མ་རེད། ཡང་ན་དོན་དག་གཅིག་པ་ཡིན་ཟེར་ད། ཡ། དོན་ལྡོག་གཅིག་ཡིན་ལབ་ན། ནམ་རྒྱུན་དུ་དོན་ལྡོག་ཟེར་དེ་མཚན་ཉིད་ལ་གོ་གི་ཡོད་རེད་བ། ཚད་མ་གི་མཚན་ཉིད་གཅིག་རེད་ཟེར་ནས་གོ་ན་ཡང་འགྲིག་གི་རེད། ཡང་ན་འདི་གཉིས་པོ་དོན་དག་གཅིག་པ་གཅིག་རྐྱང་ཡིན་ཟེར་གོ་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་གཅིག་པ་ཡིན་ཙང་། ཨ་ནི་སློབ་དཔོན་ཕྱོགས་གླང་གིས། གཞུང་ཁ་ཤས་ཀྱི་ནང་ལོགས་ལ་མི་བསླུ་གི་བཤད་པ་དང་ཁ་ཤས་ཀྱི་ནང་ལ་མ་ཤེས་དོན་གསལ་ཚད་མའི་གི་མཚན་ཉིད་དུ་གསུངས་པ་ཡིན་ན་ཡང་དེ་གཉིས་ལ་འགལ་བ་རྩ་ནས་མེད། འོ་ཡ། དོན་ལྡོག་གཅིག་ཡིན་པའི་ཕྱིར། ཞེས་པ་ནི་དེ་འདྲ་ཡིན་པ་དེ་ནི། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་པས་བསྟན་ཟེར། དེ་འདྲའི་གསུངས་ཡོད་པ་དེ་ཡང་ག་བ་ལ་སྟོན་པ་རེད་ཟེར་ན་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་བའི་གི་ཀྱང་སྒྲ་དེ་གི་ཤུགས་ཆེན་པོ་སྟོན་ཡོང་གི་རེད། དོན་དག་གཅིག་ཡིན་པ་དེ། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་པས་བསྟན་ཟེར་བ། མ་ཤེས་དོན་གྱི་སེལ་བྱེད་ཟེར་ཡ་དེ། ད་ཀྱང་སྒྲ་དེ་ག་རེ་སྟོན་གོ་རེད། ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཡ་དེ་ཚད་མ་གི་མཚན་ཉིད་ཡིན་པ་མ་ཚད། མ་ཤེས་དོན་གྱི་སེལ་བྱེད་ཀྱང་ཚད་མ་གི་མཚན་ཉིད་ཡིན་ཟེར་སྟོན་གྱི་ཡོད་རེད་བ། ད་ཀྱང་སྒྲ་དེ་གི་རེད་བ་ཡ། ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཡ་དེ་མི་བསླུ་བའི་གི་ཤེས་པ་ཚད་མ་གི་མཚན་ཉིད་ཡིན་པ་མ་ཚད། མ་ཤེས་དོན་གྱི་སེལ་བྱེད་ཡང་ཚད་མ་གི་མཚན་ཉིད་ཡིན་ཟེར་སྟོན་ཡོང་གི་འདུག་བ། ཀྱང་སྒྲ་དེ་གི། འོ་འདི་སྟོན་གྱི་ཡོད་རེད། ཀྱང་ཞེས་པས་བསྟན་ཏོ། འོ་འདི་གིས་སྟོན་པ་རེད། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། དེ་ལྟར་བྱས་ན། འོ་དེ་ལྟར་བཤད་པ་ཡིན་ན། ད་གོང་དུ་བཤད་པ་དེ་ལྟར་དུ་བྱས་པ་ཡིན་ན། འདིར། ཚད་མ་རྣམ་འགྲེལ་གྱི་སྐབས་འདིར། ཚད་མ་མདོ་ཡི་མཆོད་བརྗོད་འཆད་པའི་སྐབས་ཡིན་པས། ད་ཚད་མ་མདོ་ཡི་མཆོད་བརྗོད་ལ་ད། ད་ལྟ་ཚད་མ་བསླུ་མེད་ཅན་ཤེས་པ་མ་ཤེས་དོན་གྱི་སེལ་བྱེད་ལ་སོགས་པ་གསུངས་པའི་གི་དོན་དག་དེ། ཨ་ནི་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། ཨ་ནི། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཅིག་ཡོད་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ཅིག་ཡོད་རེད་བ། ཕར་ལ། ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། འོ་དེ་མདོ་ཡི་མཆོད་བརྗོད་འཆད་པའི་སྐབས་ཡིན་ཟེར་ཙམ་པ་ལ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་བའི་སྐབས་ཀྱི་དོན་དག་དེ་མར་བཤད་པའི་གི་སྐབས་རེད། ཚད་མ་མདོ་ཡི་མཆོད་བརྗོད་འཆད་པའི་སྐབས་ཡིན། ཚད་མ་མདོ་ཡི་ལ་དེ་སྐབས་སུ་ཨ་ནི་ད་གིན་ཞུས་པ་ནང་བཞིན་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད། ཚད་མ་ཀུན་བཏུས་ཀྱི་ནང་ལ་མཆོད་པར་བརྗོད་པ་འདི་ཡོད་རེད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་ནས་འདི་གི་དོན་དག་དེ་མར་བཤད་པའི་གི་སྐབས་ཡིན་པས། མདོ་ཡི་དགོངས་པར་གྱུར་པའི་ཚད་མའི་དོན་རྟོགས་ཐོག་མར་བསྟན་ཟེར། འོ་ད་མདོ་ཡི་དགོངས་པར་གྱུར་པའི་ལ་དེ་ཚད་མ་མདོ་ཡི་གི་དགོངས་པ་གྱུར་པའི་གི་ཚད་མའི་གི་དོན་རྟོགས་ལ་དེ་སྐབས་སུ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་བའི་སྐབས་སུ་ཚད་མ་དེ་དང་པོ་སྟོན་པ་རེད་བ། ད་ཚད་མའི་དོན་རྟོགས་ལ་དེ་སྐབས་སུ་ཚད་མར་གྱུར་པ་ལ་དེ་སྐབས་སུ་ཚད་མའི་གི་མཚན་ཉིད་ཐོག་མར་སྟོན་པ་ཡང་སྐབས་སུ་བབ་པ་ཡིན། དེའི་རྗེས་ལ་དེ་དོན་བཅོམ་ལྡན་ཚད་མ་ཉིད་ཟེར་ནས་བཅོམ་ལྡན་འདས་སྐྱེས་བུ་ཚད་མ་ཡིན་པར་སྒྲུབ་ཡོང་གི་རེད་བ། དེའི་རྗེས་ལ་དེ་དོན་བཅོམ་ལྡན་ཚད་མ་ཉིད་ཟེར་ནས། ད་ལྟ་རྣམ་འགྲེལ་གྱི་ནང་ལོགས་ལ་དེ་རེད་བ། ལེའུ་གཉིས་པ་ཚད་གྲུབ་ཀྱི་ལེའུའི་སྐབས་སུ་ལ་དེ་འདྲ་གསུངས་ཡོད་རེད་བ། ཚད་མ་མདོའི་མཆོད་བརྗོད་འཆད་པའི་སྐབས་ཡིན་པས་མདོའི་དགོངས་པར་གྱུར་པའི་ཚད་མའི་དོན་རྟོགས། ཚད་མའི་གི་མཚན་ཉིད་ཐོག་མར་སྟོན་པ་དེ་ཡང་སྐབས་སུ་བབ། སྐབས་སུ་བབ་པ་ཡིན། རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་ཚད་མ་ཡིན་པ་ཡང་གཙོ་བོར་མི་བསླུ་བའི་སྒོ་ནས་བཞག་པའི་ཕྱིར། བཅོམ་ལྡན་འདས་སྐྱེས་བུ་གི་ཚད་མ་ཡིན་པ་དེ་ཡང་གཙོ་བོ། བསྒྲུབ་བྱ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ག་བ་ནས་བཞག་པ་རེད་ཟེར་ན་མི་བསླུ་བའི་སྒོ་ནས། མི་བསླུ་བའི་སྒོ་ནས་བཅོམ་ལྡན་འདས་དེ་སྐྱེས་བུ་ཚད་མ་ཡིན་པ་བཞག་པ་རེད། ད་མི་བསླུ་བ་ལ་དེ་སྐབས་སུ་གདུལ་བྱ་ལ་གདུལ་བྱའི་དོན་ལ་མི་བསླུ་བ་ཟེར་བཞག་གི་འདུག་བཅོམ་ལྡན་འདས་ཆོས་ཅན་སྐྱེས་བུ་ཚད་མ་ཡིན་ཏེ་གདུལ་བྱའི་དོན་ལ་མི་བསླུ་བ་ཡིན་པའི་ཕྱིར་ཟེར་ནས་གསུངས་འདུག་ད་གདུལ་བྱའི་དོན་ལ་མི་བསླུ་བ་ཡིན་པའི་ཕྱིར་ཟེར། གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཡང་ལམ་སྟོན་པར་བྱེད་པ་ལ་བསླུ་བ་མེད་པ་ནོར་འཁྲུལ་མེད་པ་ཡིན་དུས་ཙམ་པ་ལ་ད་བཅོམ་ལྡན་འདས་སྐྱེས་བུ་ཚད་མ་ཡིན། ད་ནི་ཙམ་པ་ལ་དང་པོ་ཚད་མར་གྱུར་པ་ཟེར་ཚད་མ་དེ་སྟོན། དེའི་རྗེས་ལ་བཅོམ་ལྡན་འདས་ཡང་དེ་དོན་བཅོམ་ལྡན་ཚད་མ་ཉིད་ཟེར་དུས་ཙམ་པ་ལ་ཚད་མ་དེ་དང་ལྡན་པ་དེ་ཡང་བཅོམ་ལྡན་འདས་དེ་སྐྱེས་བུ་ཚད་མ་ཡིན་ཟེར་སྟོན་ཡོང་གི་རེད་བ། དེ་དོན་བཅོམ་ལྡན་ཚད་མ་ཉིད་ཟེར་ནས། འོ་འདུག་སེ་བྱུང་དུས་ཙམ་པ་ལ། བཅོམ་ལྡན་འདས་དེ་སྐྱེས་བུ་ཚད་མ་མ་གྲུབ་པའི་སྔོན་ལ་དང་པོ་ག་རེ་གྲུབ་པ་རེད་ཟེར་ན། ཨ་ནི་ཚད་མ་དེ་གྲུབ་པ་རེད། ཚད་མ་གི་དོན་རྟོགས། ཚད་མ་གི་མཚན་ཉིད་སྟོན་པ་རེད། འོ་དེའི་རྗེས་ལ་དེ་དང་ལྡན་པའི་གི་བཅོམ་ལྡན་འདས་དེ་སྐྱེས་བུ་ཚད་མ་ཡིན་ཟེར་འདིའི་འོ་རྗེས་ལ་བསྟན་པ་རེད་བ། འོ་འདུག་སེ་བྱས་ནས། གཙོ་བོ་མི་བསླུ་བའི་སྒོ་ནས་བཞག་མི་བསླུ་བའི་སྒོ་ནས་བཞག་དགོས་པའི་ཕྱིར་རོ། སྔ་ཕྱི་གཉིས་ཀ་ཡང་ཟེར་ན་སྔ་ཕྱི་གཉིས་ཀ་ལ་དེ་སྐབས་སུ་འདི་རེད་བ། གཞུང་སྔ་ཕྱི་གཉིས་ཀ་ཡང་ཟེར་དགོས་རེད་བ། གཞུང་སྔ་ཕྱི་གཉིས་ཀ་ཡང་། རང་མཚན་ཡོད་མེད་གང་རུང་དུ་རྟོགས་པར། ད་དེ་ག་ད་གའུ་རྟོགས་ག་ད་ན་རྟོགས་ག་རྟོགས་འདུག་བ། འདི་མ་རེད། ར་རྟོགས་འདི་དགོས་རེད། ར་རྟོགས། རྟོགས་པ། དེ་ད་ལྟ་ཁོངས་གཏོགས་ཟེར་དེ་རེད་བ། གའུ་ད་ན་རྟོགས་ག་ས་རྟོགས་དེ་ཁོངས་གཏོགས་ཟེར་དེ་རེད་བ། ད་ལྟ་དགོས་ཡ་དེ་ར་ད་ད་རྟོགས་ག་ས་རྟོགས་དེ་དགོས་ཡོད་རེད། ར་ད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 ་ན་རྟོགས་ག་ས་རྟོགས། སྔ་ཕྱི་གཉིས་ཀ་ཡང་། རང་མཚན་ཡོད་པ་དང་མེད་པ་ཟེར་དགོས་རེད། རང་མཚན་ཡོད་པ་དང་མེད་པ་གང་རུང་དུ་རྟོགས་པར་དོན་ལ་མཐུན། འོ་ད། མི་བསླུ་བའི་ཤེས་པ་ཟེར་ན་ཡང་འདྲ། མ་ཤེས་དོན་གྱི་སེལ་བྱེད་ཡིན་ན་ཡང་འདྲ། དེ་གཉིས་ཀ་རང་མཚན་ཡོད་ན་ཡོད་པར་རྟོགས་པ་དང་མེད་ན་མེད་པར་རྟོགས་པ་དོན་ལ་མཐུན་ཟེར་ན་ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་དོན་ལ་མཐུན་ང་ན། རོ། རང་མཚན་ཡོད་པར་རྟོགས་མཁན་དང་རང་མཚན་མེད་པར་རྟོགས་མཁན་ཡིན་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དོན་ལ་མཐུན་ཏེ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར། མི་བསླུ་བའི་གི་དོན་འཆད་པའི་སྐབས་སུ་ཟེར། མི་བསླུ་བའི་གི་དོན་དག་དེ་མར་བཤད་པའི་སྐབས་སུ། ཡང་ད་མི་བསླུ་བའི་གི་མི་བསླུ་བ་ཟེར་བའི་གི་དོན་དག་དེ་བཤད་པའི་སྐབས་སུ་ཟེར་བ། ཨ་ནི་ཚད་མ་བསླུ་མེད་ཅན་ཤེས་པ་ཟེར། བསླུ་མེད་ལབ་ན་མི་བསླུ་བ་ལབ་ཀྱི་ཡོད་རེད། བསླུ་མེད་ལབ་ན་མི་བསླུ་བ་ལབ་ཀྱི་ཡོད་རེད། བྱས་ཙང་མི་བསླུ་བ་གི་དོན་མར་བཤད་པའི་སྐབས་སུ། ཡང་། ཨ་ནི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་ཟེར་ནས་དེ་འདྲ་གསུངས་འདུག་བ། རང་གི་མཚན་ཉིད་མི་ཤེས་པ་ལ་འདི་སྐབས་སུ་རང་མཚན་ཟེར་བ་རེད་བ། རང་གི་མཚན་ཉིད་ལ་ནི་རང་མཚན། དངོས་པོ་རང་མཚན། དངོས་པོ་རང་མཚན་མི་ཤེས་པ་ལ་ནི་སྔར་མི་ཤེས་པ། ཤེས་པ་ལ་ནི་གསར་དུ་ཤེས་པ་གང་ཡིན་པ་དེ་མི་སླུ་བ་ཡིན་ཟེར་ནས། དོན་དག་དེ་འདྲ་གསུངས་འདུག་ཨ་ས། མི་སླུ་བའི་དོན་དག་བཤད་པའི་སྐབས་སུ་མི་སླུ་བ་ཟེར་དེ་ག་འདྲ་ཅིག་ལ་བཞག་གིན་པ་ལ་དེ་རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་ཟེར་འོ་དེ་ལྟ་བུ་ལ་མི་སླུ་བའི་ཤེས་པ། འོ་དེ་འདྲ་ཚོ་མི་སླུ་བ་ཟེར་དེ་གསར་དུ་རྟོགས་མཁན་གྱི་ཤེས་པ་ཞིག་ལ་གོ་གི་འདུག་ཨ། མི་སླུ་བ་ཟེར་དེ་དེ་གི་ཚིག་ལ་ལྟོས་ཡོང་དུས་ཙམ་པ་ལ་ཨ་ནི་གསར་དུ་རྟོགས་མཁན་གྱི་ཨ་ནི་ཤེས་པ་ལ་ཨ་ནི་མི་སླུ་བ་ཟེར་མཁན་དེ་རེད་འདུག་ཨ། རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་ལ་དེ་རང་གི་མཚན་ཉིད་ལ་དེ་ཀ་དོན་རང་མཚན། མི་ཤེས་པ་ལ་དེ་ཀ་སོ་སྔར་མི་ཤེས་པ། ཤེས་པ་ལ་དེ་ཀ་གསར་དུ་ཤེས་པ། དེ་ལྟ་བུའི་གང་ཡིན་པ་དེ་ནི་མི་སླུ་བ་ཟེར་ནས་མི་སླུ་བ་ཡིན། བྱས་ཙང་མི་སླུ་བ་ཟེར་དེ་རྟོགས་པ་ལ་གོ་དགོས་འདུག་བ། རྟོགས་པ་ལ། སྤྱིར་བཏང་མི་སླུ་བ་གི་དོན་དག་དེ་བཤད་མཁན་འདྲ་མི་འདྲ་རེད་ཤག་མི་སླུ་བ་གི་དོན་བཤད་མཁན་འདྲ་མི་འདྲ་ཡོད་ས་རེད། ཡིན་ན་ཡང་། ས་སྐྱ་པཎྜི་ཏ་གི་དགོངས་པའི་གི་ལུགས་ལ། ཨ་ནི་མི་སླུ་བ་ཟེར་དེ་རྟོགས་པ། ཅིག་ལ་གོ་དགོས་ཀྱི་ཡོད་ས་རེད། ཨ་ནི། ས་སྐྱ་པཎྜི་ཏ་གི་རྗེས་སུ་བྱུང་བའི་གི་ཡང་ས་སྐྱ་པཎ་ག་རེ་ཟ། ས་སྐྱ་གི་མཁས་པ་གི་ནང་ལོགས་ལ་ཡང་མི་སླུ་བའི་གི་དོན་བཤད་སྟངས་ཁག་ཁག་ཁག་བྱུང་ཡོད་ས་རེད་ད། ད་ཡིན་ན་ཡང་སྐབས་སུ་བབ་པ་དེ་ང་ཚོ་མི་སླུ་བ་ཟེར་དེ་རྟོགས་མཁན་ཅིག་ལ་བཤད་པ། ད་ལྟ་འདི་ལ་བཞག་ནས་རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་ཟེར་དེ་གི་ཁུངས་བཅོལ་ནས་དེ་ནི། མི་སླུ་བ་ཟེར་དེ་རྟོགས་པ་ཅིག་ལ། ངོས་བཟུང་གསར་དུ་རྟོགས་པ་ཅིག་ལ། ད་འདི་ཅི་ལ་མ་གཞི་འོག་ལ་སླེབས་ཀྱི་རེད་ལས་དང་ཤེས་པ་གང་ཡིན་ཞེས་གསུངས་པའི་ཕྱིར། ཐ་སྙད་པའི་ཚད་མ་དང་དོན་དམ་པའི་ཚད་མ་གཉིས་ཀ་ལ་ཡང་མི་སླུ་མ་ཤེས་དོན་གསལ་གཉིས་ཀ་འཇུག་སྟེ་དེ་གཉིས་དོན་ལྡོག་གཅིག་ཡིན་པའི་ཕྱིར། ད་ཚད་མ་འདི་ལ་ཡང་ཐ་སྙད་པའི་གི་ཚད་མ་དང་དོན་དམ་བདེན་པའི་གི་ཚད་མ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་དེ་གཉིས་ཀ་ལ། མི་སླུ་མ་ཤེས། མི་སླུ་མ་ཤེས་དོན་གསལ་ལབ་ན་ནི་མི་སླུ་བའི་གི་ཤེས་པ་དང་མ་ཤེས་དོན་གསལ་གཉིས་ལབ་དགོས་རེད། མི་སླུ་མ་ཤེས་དོན་གསལ་ལབ་ན་མི་སླུ་བའི་གི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་འཇུག་སོ། དེ་ལྟ་བུའི་མཚན་ཉིད་གཉིས་ཀ་འཇུག་པ་རེད། ཀུན་རྟོག་ཐ་སྙད་པའི་ཚད་མ་ལ་ཡང་མི་སླུ་བའི་གི་ཤེས་པ་གིས་མཚོན་གྱི་ཡོད་རེད། མ་ཤེས་དོན་གསལ་གྱིས་མཚོན་གྱི་ཡོད་རེད། དོན་དམ་བདེན་པའི་གི་ཚད་མ་ལ་ཡང་མི་སླུ་བའི་ཤེས་པ་དེ་གིས་འཇུག་གི་ཡོད་རེད། མ་ཤེས་དོན་གསལ་ཡང་འཇུག་གི་ཡོད་རེད། འོ་དོན་གསལ་གཉིས་ཀ་འཇུག་སྟེ། དེ་གཉིས་དོན་ལྡོག་གཅིག་ཡིན་པའི་ཕྱིར་རོ། དེ་གཉིས་ལ་དེ་ད་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་དོན་ལྡོག་གཅིག་ལ་དེ་ག་སོ་མཚན་ཉིད་གཅིག་ཡང་ན་དོན་དག་གཅིག་པ་གཅིག་རྐྱང་ཡིན་ཟེར་རོ། འོ་དོན་དག་གཅིག་པ་ཡིན་པའི་ཕྱིར་རོ། འོ་ཡ། ད་དེ་ཙམ་གྱིས་གཞུང་སྔ་ཕྱི་གཉིས་ཀྱི་དགོངས་པ་ངོས་བཟུང་ཟེར་ཏེ། ད་རྫོགས་པ་རེད་ད། གཞུང་སྔ་ཕྱི་གཉིས་ཀྱི་དགོངས་པ་བཤད་ཟེར། ད་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གྱི་དགོངས་པ་ག་འདྲ་རེད་ལབ་ན། དེ་ནི་གཅིག་པ་གཅིག་རྐྱང་རེད། རེད་བ། དེ་གཉིས་དོན་ལྡོག་གཅིག་རེད། འོ་དེ་འདྲ་གཅིག་གོ་ལབ་དགོས་འདུག་བ་ང་ཚོ། འོ་ཡ། དེ་ནས་ད། གཉིས་པ་ལ་ཟེར་ད། ད་མི་སླུ་བའི་གི་དོན་བཤད་པ་ཟེར་དེ་རེད། ད་དེ་ནས་མར་གླེང་དགོས་རེད། ད་མི་སླུ་བའི་གི་དོན་བཤད་པ་ཟེར། ད་མི་སླུ་བའི་གི་དོན་བཤད་པ་དེ་ལ་ཡང་། བྱེད་པ་པོ་གང་གིས་མི་སླུ་བ། ལས་གང་ལ་མི་སླུ་བ། ཚུལ་ཇི་ལྟར་མི་སླུ་བ་ཟེར་ནས་གསུམ་བཤད་ཡོང་གི་འདུག་ཨ། ད་འདི་ལ་བྱ་བྱེད་ལས་གསུམ་མི་སླུ་བ་ཟེར་དེ་རེད། བྱེད་པ་པོ་གང་གིས་མི་སླུ་བ་ལ་དེ་སྐབས་སུ། ཨ་ནི། ཚད་མ། ཁོ་རང་། རེད་བ། ཡུལ་རྟོགས་མཁན་ཁོ་རང་། ལས་གང་ལ་མི་སླུ་བ་ལ་དེ་སྐབས་སུ་རྟོགས་བྱ། རྟོགས་བྱ། ཨ་ནི། ཚུལ་ཇི་ལྟར་མི་སླུ་བ་ལབ་ན་ནི། བྱ་བ། རྟོགས་ཚུལ། རྟོགས་ཚུལ་བཤད་ཀྱི་ཡོད་རེད་ད། ཚད་མ་དེ་གི་ཡུལ་ག་འདྲས་རྟོགས་པ་ཟེར་དེ་རེད་བ། བྱས་ཙང་། རྟོགས་མཁན་རྟོགས་བྱ་རྟོགས་ཚུལ་ཟེར་འདི་རེད་བ། དོན་དག་རྡོག་རྡོག་དེ་བྱ་བྱེད་ལས་གསུམ་མི་སླུ་བ་ཟེར། ད་དང་པོ་ནི་ཡ། བྱེད་པ་པོ་གང་གིས་མི་སླུ་བ་ཟེར་ཏེ། བྱེད་པ་པོ་གང་གིས་མི་སླུ་བ་ལབ་ན་ནི། བྱེད་པ་པོ་སུས་མི་སླུ་བ་ཟེར་རྟོགས་པ། བྱེད་པ་པོ་སུས་རྟོགས་པ་རེད་ཟེར་གྱི་ཡོད་ད། རྟོགས་མཁན་སུ་རེད་ཟེར་གྱི་ཡོད་རེད་བ་ད། རྟོགས་མཁན་སུ་རེད་ཟེར། བྱེད་པ་པོ་གང་གིས་མི་སླུ་བ་ཟེར་ན། རྟོགས་མཁན་སུ། འོ་ད་དེ་འདྲ་ཡིན་པ་སྟོན་གྱི་རེད་ད། ཤེས་པ་གང་ཤེས་པ་ཟེར་ད། ཤེས་པ་ཟེར་ཚིག་ཚུར་གཏུག་དགོས་རེད། འབྱུང་གསུམ་བྱུང་ན་དེ་ལ་ཤེས་པ་གང་ཞིག་ཟེར་གོ་བ་བླངས་ན་འགྲིག་གི་རེད། ཚིག་སྦྱར་དགོས་མ་རེད་དེ། ཡིན་ནའི་གོ་བ་བླངས་དུས་སྐབས་སུ་ཤེས་པ་གང་ཞིག་ཟེར་ནས། སྤྱིར་བཏང་གི་ཤེས་པ་ཙམ་གྱིས་ངོས་བཟུང་བ་རེད། དེ་ལ་དཔེ་མཁན་ཆེན་ངག་དབང་ཆོས་གྲགས་ཟེར་ན་ཤེས་པ་ཚད་མ་ཟེར་ནས་སྦྱར་བཞག་ཤེས་པ་ཚད་མ་ཟེར་ནས། ཤེས་པ་ཚད་མ་ཟེར་ནས་སྦྱར་རེད་ཡིན་ས་མ་རེད། ངས་བསམ་བློ་བཏང་ན། ག་རེ་ཟེར་ན། དང་པོ་ཤེས་པ་གང་ཡང་རུང་བ་གཅིག་ཨ་ནི་བྱེད་པ་པོ་མི་སླུ་བ་ཡིན་པ་མ་གྲུབ་པ་ལ་ཁོ་ཚད་མ་རེད་ལབ་ཡ་ཡོད་མ་རེད་བ། བྱེད་པ་པོ་མི་སླུ་བ་ཡིན་པ་གྲུབ་ཚར་བའི་གི་རྗེས་ལ་འདི་ཤེས་པ་དེ་གཞི་ནས་ཚད་མ་ཆགས་ཀྱི་རེད་མ་གཏོགས། ཨ་ནི་བྱེད་པ་པོ་མི་སླུ་བ་ཡིན་པ་མ་གྲུབ་གོང་ལ་ཁོ་ཤེས་པ་ཚད་མ་ཟེར་ལབ་བཞག་ན། དེ་ཙམ་བདེ་པོ་ཡོད་མ་རེད་བ། བྱས་ཙང་དེ་རུ་ཙམ་ལ་ཤེས་པ་ཟེར་ནས་ཀུན་མཁྱེན་ཆེན་པོ་གིས་གསུངས་པ་ནང་བཞིན་དུ། ཚད་མ་ཟེར་དེ་ལྷན་པ་མ་སྦྱར་བ་བྱས་ང་ཚོ་ལ། ད་ལྟ་ཀུན་མཁྱེན་ཆེན་པོ་གིས་གཞིར་བཞག་བྱས་ནས། མཁན་ཆེན་ངག་དབང་ཆོས་གྲགས་ཤེས་པ་ཚད་མ་ཟེར་ན་ལྷན་པ་བརྒྱབ་བཞག་ད་ལྟ་ཤེས་པ་ཟེར་ན་སྤྱིར་བཏང་གི་ཤེས་པ་གང་ཡང་རུང་བ་ཞིག་ཟེར་གི་ཡོད་རེད་ད། ཤེས་པ་ལ་དེ་སྐབས་སུ་ཤེས་པ་གང་ཡང་རུང་བ་ཞིག་དོན་ཇི་ལྟར་གནས་པ་ལྟར་ལ་དེ་སྐབས་སུ་དོན་ལ་དེ་ག་ཡུལ། ཇི་ལྟར་གནས་པ་ལྟར་ལབ་ན་ནི། དངོས་པོ་ལ་ཡོད་ན་དངོས་པོ་ཉིད་དུ་རྟོགས་པ། དངོས་མེད་དུ་ཡོད་ན་དངོས་མེད་དུ་རྟོགས་པ་ཟེར་ནས་འདི་འདྲ་འགྲོ་དགོས་རེད་ཡང་། ཇི་ལྟར་གནས་པ་ལྟར་ཟེར་དུས་ཙམ་པ། ཡང་ཇི་ལྟར་གནས་པ་ཟེར་དུས་ཙམ་པ་ལ། ཡུལ། དོན་ཟེར་ན་དོན་ཡུལ་རོ། དོན། ཡུལ་གྱི་གནས་ཚུལ་ལ་ཇི་ལྟར་ཡོད་པ་ག་འདྲ་ཡོད་པ་ནང་བཞིན་དུ་རྟོགས་ཟེར་ན་འགྲིག་གི་མ་རེད་ད་ཡང་། དེ་ཡང་ཁ་སང་ཡང་གོང་ལ་ཨ་ནི་བདེན་པའི་དོན་རྟོགས་ཆོས་གསུམ་ལྡན་ཟེར་གི་བདེན་པའི་དོན་རྟོགས་ཆོས་གསུམ་ལྡན། བདེན་པའི་དོན་རྟོགས་ཆོས་གསུམ་ལྡན་ལ་སྐྱོན་བཏང་དུས་སྐབས་སུ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་གིས་ཡུལ་ཇི་ལྟ་བ་བཞིན་རྟོགས་ཀྱི་མ་རེད་ཟེར་ནས་དགག་པ་བརྒྱབ་ཚར་ཡིན་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ཇི་ལྟར་གནས་པ་ཟེར་གི་དོན་དག་དེ་ཡུལ་གནས་ཚུལ་ག་འདྲ་ཡིན་པ་རྟོགས་པ་ལ་གོ་བ་བསྒྲིགས་ན་དེ་ནི། གོང་དུ་བཏང་པའི་གི་སྐྱོན་དེ་སོ་སོ་གི་ཚུར་འབབ་ཡ་གི་ཉེན་ཁ་ཡོད་རེད། ཚུར་ལོག་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་ལྟ་ཇི་ལྟར་གནས་པ་ལྟར་ལབ་ཡ་དེ་ཇི་ལྟ་བ་བཞིན་དུ་ཟེར་ཡ་མ་ཡིན་པ། ཁྱོད་རང་གི་ཡུལ་རོ། ཤེས་པ་གང་ཡང་རུང་བ་ཞིག་གི་ཡུལ་དངོས་པོ་ལ་གནས་ན་དངོས་པོར་ཡིན་པར་ཤེས་པ། དངོས་མེད་ཡིན་ན་དངོས་མེད་ཡིན་པར་ཤེས་པ་ཟེར་དེ་རེད། འོ་འདི་ཙམ་དང་ཇི་ལྟ་བ་ཤེས་པ་གཉིས་ལ་ཁྱད་པར་ཡོད་རེད་བ། བྱས་ཙང་ཇི་ལྟར་གནས་པ་ལྟར་ཟེར་ན། དངོས་པོ་ཡོད་ན་དངོས་པོར་གནས་ན་དངོས་པོར་ཤེས་པ། དངོས་མེད་ལ་གནས་ན་དངོས་མེད་ཡིན་པར་ཤེས་པ། འོ། ཇི་ལྟར་གནས་པ་ལྟར་ཡོད་པ་ལ་ཡོད་པར་ཤེས། ད་ཡོད་པ་ལ་ཡོད་པར་ཤེས་ལ་འདི་སྐབས་སུ་དངོས་པོ་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་ལ་ནི་དངོས་པོ་མེད་པ་ལ་མེད་པར་ཤེས། འོ་འདི་ལ་གི་དོ། དངོས་པོ་གནས་པ་ལྟར་ཇི་ལྟར་གནས་པ་ལྟར་ཟེར་དུས་ཙམ་པ་དངོས་པོ་དང་དངོས་མེད་ཇི་ལྟར་གནས་པ་ལྟར། ཡོད་པ་ལ་ཡོད་པར་ཤེས་ལ་ནི་དངོས་པོ་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་ལ་ནི་དངོས་པོ་ལ་དངོས་པོར་མེད་པར་ཤེས་པ། འདི་ཉིད་མི་བསླུ་བའོ། འོ་དེ་འདྲ་ཅིག་ཤེས་པ་འདི། ཤེས་པ་དེ་ཉིད་ཟེར་ན་ཧ་གོ་མཁན་དེ་ཉིད་ཟེར་བ་དང་རྟོགས་མཁན་དེ་ཉིད་མི་བསླུ་བ་ཟེར་འདི་རྟོགས་མཁན་དེ་མི་བསླུ་བ་ཡིན། ད་གཙོ་བོ་དེ་མི་བསླུ་བ་ཟེར་དེ་བྱེད་པ་པོ་མི་བསླུ་བ་ཅིག་གོ་གི་འདུག་བ། ད་བྱ་བ་མི་བསླུ་བ་དང་། ལས་མི་བསླུ་བ་གཉིས་པོ་དེ་ཞོར་དུ་ཡོང་འདྲ་བ་ཅིག་རེད། ད་གཙོ་བོ་ལྟ་བུ་ཅིག་དེ་བྱེད་པ་པོ་མི་བསླུ་བ་དེ་རེད་འདུག་བ། བྱེད་པ་པོ་མི་བསླུ་བ་གི་རྐྱེན་བྱས་ནས་དེ་བྱ་བ་མི་བསླུ་བ་དང་། ཨ་ནི་ལས་མི་བསླུ་བ་གཉིས་པོ་དེ་ཞོར་དུ་ཡོང་འགྲོ་བའི་ཆེད་རེད་འདུག་བ། གཙོ་བོ་མི་བསླུ་བ་ཟེར་ན་ཡིན་གཅིག་མིན་གཅིག་ཨ་ནི་ཤེས་པ་གི་སྟེང་དུ་འགྲོ་དགོས་ཀྱི་འདུག་བ་ཡིན་ཡ་དེ། ཡིན་ན་ཡང་ད་སྒྲ་ཡངས་པའི་དབང་དུ་བཏང་ནས། སྒྲ་ཡངས་པའི་དབང་དུ་བཏང་ནས་མི་བསླུ་བ་ལ་གསུམ་ཡོད། ག་རེ་རེད་ལབ་ནས་བྱེད་པ་པོ་མི་བསླུ་བ། བྱ་བ་མི་བསླུ་བ། ལས་མི་བསླུ་བ་གསུམ་ཡོད་ཟེར་ལབ་ཡ་རེད་རོ། ཡིན་ཡ་དེ་དཔེར་ན་རང་དོན་རྗེས་གཞན་དོན་རྗེས་དཔག་ལ་རྗེས་དཔག་ཟེར་ནས་ལབ་པ་ནང་བཞིན་དུ་སྒྲ་ཡངས་པའི་དབང་དུ་བཏང་ན། རྗེས་དཔག་ལ་ག་ཚོད་ཡོད་ལབ་ན་གཉིས་ཡོད་ལབ་ཀྱི་རེད་བ། རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས། ད་དངོས་གནས་རྗེས་དཔག་དེ་ག་རེ་རེད་ལབ་ན་རང་དོན་རྗེས་དཔག་མ་གཏོགས་མེད་ཟེར་ལབ་དགོས་རེད་བ། རེད་བ། དཔེ་དེ་བཞིན་དུ། སྒྲ་ཡངས་པའི་དབང་དུ་བཏང་ན། ཨ་ནི་བྱེད་པོ་ག་རེ་ཟེར་མི་བསླུ་བ་ལ་གསུམ་ཡོད། བྱེད་པ་པོ་མི་བསླུ་བ། བྱ་བ་མི་བསླུ་བ། ལས་ལ་མི་བསླུ་བ་གསུམ་ཡོད། འོ་ན་དངོས་གནས་བྱེད་པ་པོ་ག་རེ་ཟེར་མི་བསླུ་བ་ཟེར་དེ་ག་འདྲ་ཅིག་ལ་ལབ་ཀྱིན་པ་ལབ་དུས་སྐབས་སུ་མི་བསླུ་བ་ལབ་ན་རྟོགས་མཁན་ཅིག་ལ་ལབ་ཀྱི་ཡོད། ཡུལ་རྟོགས་མཁན་ཅིག་ལ་ལབ་ཀྱི་ཡོད་ཟེར་ནས་འགྲོ་དགོས་འདུག་བ། རང་དོན་བྱེད་པའི་སྐབས་ལ་ག་རེ་ཟེར་བྱེད་པའི་སྐབས་ལ་ཡང་བྱེད་པ་ག་རེ་རེད་དངོས་གནས་ག་རེ་རེད་ལབ་ནས་སྐབས་སུ་ལ། དེ་ནས་བསྒྲུབ་བྱ་རྟོགས་མཁན་ཅིག་ལ་བཞག་དགོས་རེད་ཟེར་ནས་ལབ་ཀྱི་རེད་བ། འོ་དཔེ་དེ་གཅིག་པ་གཅིག་རྐྱང་རེད་འདུག་བ་ཀོ། བྱས་ཙང་མི་བསླུ་བའི་ཤེས་པ། འདི་ཉིད་མི་བསླུ་བའོ་ཟེར་ཏེ་ཧ་གོ་མཁན་དེ་ཉིད་དངོས་པོ་ཡོད་པ་ལ་ཡོད་པར་ཤེས་པ་དང་དངོས་པོ་མེད་པ་ལ་མེད་པར་ཤེས་པ་དེ་ཉིད་རྟོགས་མཁན་དེ་ཉིད་མི་བསླུ་བ་དེ་མི་བསླུ་བ་ཡིན། བྱས་ཙང་ད་མི་བསླུ་བའི་གི་དོན་ཟེར་འདི་རེད་དོ། གཙོ་བོ་དེ་མི་བསླུ་བ་ཟེར་ན། དངོས་པོ་ཡོད་པ་ལ་ཡོད་པར་ཤེས་པ་དང་མེད་པ་ལ་མེད་པར་ཤེས་པ་དེ་ཉིད་མི་བསླུ་བ་ཡིན། འོ་འདུག་སེ་ད་མི་བསླུ་བའི་གི་དོན་དེ་བཤད་པ་རེད། ད་བྱེད་པ་པོ་མི་བསླུ་བ་དེ་རྫོགས་པ་རེད་དེ་གི། ད་ལས་གང་ལ་མི་བསླུ་བ་ཟེར་དེ་རེད་ད། ལས་ཟེར་ན་ཡུལ་རེད་ཡུལ་རྟོགས་བྱ། རྟོགས་བྱ་གང་མི་བསླུ་བ་ཟེར་དེ་རེད་ད། གཉིས་པ་ནི། དོན་ཟེར་ན་ཡུལ་རེད་ཡུལ། དོན་རང་མཚན་ལ་དེ་སྐབས་སུ་ཡང་ཕར་རང་མཚན་ལ་སྦྱར་འགྲོ་གི་འདུག་ཚིག་འདི་མཉམ་དུ་ཡོད་པ་ཡིན་ཙང་ང་ཚོ་ལ་བདེ་པོ་ཞེ་དྲག་ཡོད་རེད། དོན་རང་མཚན་ཟེར་ནས་ཕར་སྦྱར་ཡ་ལ། ཡིན་ན་དོན་ཟེར་དེ་སྐབས་སུ་བབ་པ་ཡུལ་རེད་ཡུལ། ཡུལ། རང་མཚན་ཡོད་པས། ཡུལ་དེ། ཁྱོད་རང་གི་ཡུལ་དུ་གྱུར་པའི་ཡུལ་དེ་རང་མཚན་དུ་ཡོད་པ་ཡིན་ཙང་དེ་ལ་འཇུག་ན། རང་མཚན་དེ་ལ་འཇུག་ན། དོན་བྱེད་ནུས་པ་ལ་མི་བསླུ་བ། དོན་བྱེད་ནུས་པ་ཡིན་པ་ལ། ཨ་ནི། དོན་བྱེད་ནུས་པ་ཡིན་པ། རེད་བ། མི་བསླུ་བ། དོན་བྱེད་ནུས་པ་ཐོབ་པ་ལ་མི་བསླུ་བ། དོན་བྱེད་ནུས་པ་ཡིན་པ་མི་བསླུ་བ། དེ་ནས། དོན་བྱེད་ནུས་པ་ལ་མི་བསླུ་བ། དོན་རང་མཚན་མེད་པས་དེ་ལ་ལྡོག་ན་ལ་དེ་ཀ་དོན་ལ་དེ་ཀ་སུ་ཡང་ཡུལ་གཅིག་པ་གཅིག་རྐྱང་ཡུལ་རང་མཚན་མེད་པས་ཟེར་བ། ཡུལ་དེ་རང་མཚན་མེད་པའི་རྒྱུ་མཚན་གྱིས། དེ་ལས་ལྡོག་ན་ཟེར་དེ་ལ་མི་འཇུག་ན་ཟེར་དེ་ལས་ལྡོག་ན་ལ་དེ་ལ་མི་འཇུག་ན་ཟེར་རེད་ད། ད་གིན་ཡ་ལ་དེ་ལ་འཇུག་ན་གསུངས་སོང་ཨ། ད་དེ་ལ་ལྡོག་ན་ལ་དེ་ཀ་སུ་དེ་ལས་འཇུག་པ་དེ་ལས་ལྡོག་ན་ཟེར་རོ། དེ་ལ་མི་འཇུག་ན་ཟེར་རོ། ད་དེ་ལས་ལྡོག་ན། དེ་ལ་མི་འཇུག་ན། ཡུལ་དེ་རང་མཚན་མེད་པའི་རྒྱུ་མཚན་གྱིས། ཡུལ་དེ་ལ་མི་འཇུག་ན། དོན་བྱེད་མི་ནུས་པ་ལ་མི་བསླུ་བ། འོ་དོན་བྱེད་མི་ནུས་པ་དངོས་མེད་ལ་མི་བསླུ་བ། འོ་དེ་ལས་མི་བསླུ་བ་ཡིན་ས་ད། ད་དེ་ཡུལ་མི་བསླུ་བ་ཡིན་ཟེར་གོ་རོ་ད། ད་ཚུལ་ཇི་ལྟར་མི་བསླུ་བ། ག་འདྲས་རྟོགས་པ། ད་དེའི་སྐབས་ལ་ད་ལྟ་རྟོགས་བྱ་ངོས་བཟུང་བ་རེད་བ། དོན་རང་མཚན་ཡོད་པས་དེ་ལ་དོན་བྱེད་ནུས་པ་ལ་མི་བསླུ། དོན་རང་མཚན་མེད་པས་དེ་ལ་དོན་བྱེད་མི་ནུས་པ་ལ་མི་བསླུ་ལབ་ཡ་དེ་ད་རྟོགས་བྱ། ཐོབ་བྱ་འདྲ་བ་ཅིག་བཤད་པ་རེད་བ། ཐོབ་བྱ། འོ་འདི་བཤད་པ་རེད་བ། དཔེར་ན་དོན་རང་མཚན་ཡོད་པས་དེ་ལ་འཇུག་ན་ཟེར། རང་མཚན་དེ་ལ་འཇུག་སོང་ན་དོན་བྱེད་ནུས་པ་ལ་མི་བསླུ་ཟེར། དངོས་པོ་ཐོབ་པ་ལ་མི་བསླུ་བ་རེད་བ། ཁོ་དངོས་པོ་ཅིག་རག་གི་རེད་བ་ད། དངོས་པོ་ཅིག་འདྲ་བ་ཅིག་རྟོགས་ཡ་ཡོད་རེད་བ་ད། རྟོགས་བྱ་དངོས་པོ་འདྲ་བ་ཅིག་མཐོང་ཡ་ཡོད་རེད་བ། འོ་དོན་བྱེད་ནུས་པ་ལ་མི་བསླུ་བ་ཟེར། ད་གསུམ་པ་ཚུལ་ཇི་ལྟར་མི་བསླུ་བ་ཟེར་དེ་རེད། གསུམ་པ་ནི། རང་མཚན་ལ་ཞུགས་ན་དེ་ཐོབ་པ་ལ་མི་བསླུ། རང་མཚན་མེད་པས་དེ་ལས་ལྡོག་ན་དེ་མེད་པ་ལ་མི་བསླུ། དེ་མེད་པ་ལ་མི་བསླུ་བའོ་ཟེར། འོ་ད་རང་མཚན་ལ་ཞུགས་ན་ཟེར། ད་དོན་རང་མཚན་ཡུལ་དེ་རང་མཚན་ཡོད་པས་རང་མཚན་དེ་ལ་ཕར་ཞུགས་པ་ཡིན་ན་རང་མཚན་དེ་ལ་འཇུག་ན་དེ་ཐོབ་པ་ལ་མི་བསླུ་ལབ་ན། དེ་ཐོབ་པ་ལ་དེ་རང་མཚན་དེ་རྟོགས་པ་ལ་མི་བསླུ་ཟེར་དགོས་རེད་ད། ད་བྱ་བ་བཤད་དགོས་རེད་ད། བྱ་བ་དེ་རྟོགས་པ་རེད་བ། བྱ་བ་དེ་རྟོགས་པ་སྒང་ལ་བཤད་དགོས་རེད་བ། བྱེད་པ་པོ་ཚད་མ། བྱ་བ་རྟོགས་པ། རྟོགས་བྱ། ཨ་ནི་ཡུལ་རང་མཚན་དངོས་མེད་དེ་འདྲ་ཞིག་འགྲོ་དགོས་རེད་བ། བྱས་ཙང་ཐོབ་པ་ལ་མི་བསླུ་ལབ་ན་རང་མཚན་རྟོགས་པ་ལ་མི་བསླུ་ཟེར། རང་མཚན་ལ་ཞུགས་སོང་ན་ཡུལ་དེ་རང་མཚན་ཡིན་པ་ལ་ཞུགས་སོང་ན། ད་རང་མཚན་ཡུལ་དུ་བྱས་ན་ཟེར་དོན་དག་རེད་བ། ད་རང་མཚན་ལ་ཞུགས་ན་ཟེར་ན་ཡུལ་རང་མཚན་ཡིན་པ་ཅིག་ཡུལ་དུ་བྱས་ན། དེ་ཐོབ་པ་ལ་མི་བསླུ་ལབ་ན་རང་མཚན་དེ་རྟོགས་པ་ལ་མི་བསླུ་ཟེར་ད། ད་རྟོགས་པ་དེ་བྱ་བ་བཤད་དགོས་རེད་བ། རྟོགས་པ། འོ་དེ་རྟོགས་པ་ཟེར་དགོས་དོན་དག་རྡོག་རྡོག་དེ་དེ་རྟོགས་པ་ལ་མི་བསླུ་ཟེར། རང་མཚན་མེད་པས་དེ་ལས་ལྡོག་ན། ཡུལ་དེ་རང་མཚན་མེད་པའི་རྒྱུ་མཚན་གྱིས་དེ་ལ་མི་འཇུག་ན། དེ་མེད་པ་ལ་མི་བསླུ་ལབ་ན་རང་མཚན་མེད་པ་ལ། དངོས་མེད་དེ་ལ་མི་བསླུ་ལབ་ན་དེ་རྟོགས་པ་ལ་མི་བསླུ་བ་ཡིན། ད་རང་མཚན་མེད་ན་རང་མཚན་མེད་པ་རྟོགས་པ་ཡིན་ཟེར་དགོས་རེད་ད། དེ་མེད་པ་ལ་མི་བསླུ་ཟེར་བ། འོ་རང་མཚན་མེད་པ་རྟོགས་པ་ལ་མི་བསླུ་བ་ཡིན། འོ་འདུག་སེ་དེ་གི་བྱ་བ་མི་བསླུ་བ་བཤད་པ་རེད། བྱ་བ་མི་བསླུ་བ་བཤད་པ་རེད། རྒྱུ་མཚན་དེས་ན་དེ་འདྲ་ཡིན་ཙང་ད་དེས་ན་ཟེར་བ། ཨ་ནི་ད་བྱེད་པ་པོ་མི་བསླུ་བ་དང་ལས་མི་བསླུ་བ་དང་བྱ་བ་མི་བསླུ་བ་གོང་དུ་རྒྱ་ཆེར་བསྟན་ཟིན་པ་དེས་ན། དེ་ལྟར་བཤད་པ་ཡིན་པ་རྒྱུ་མཚན་དེས་ན། དངོས་པོ་ཐམས་ཅད་ལ། དོན་རང་མཚན་གྱི་དངོས་པོ་ཐམས་ཅད་ལ། སྐབས་འདིར་བསྟན་གྱི། དེ་ཚང་མ་ལ་སྐབས་འདིར་བྱ་བ་མི་བསླུ་བ། བྱེད་པ་པོ་མི་བསླུ་བ། ལས་མི་བསླུ་བ་བསྟན་པའི་གི་སྐབས་འདིར་གྱི་ཡུལ་གྱི་མི་བསླུ་བ་དེ་ཚང་། རེད་ད། དངོས་པོ་ཐམས་ཅད་ཡུལ་གྱི་མི་བསླུ་བ་ཚང་པ་རེད། དངོས་པོ་ཐམས་ཅད་ཡུལ་གྱི་མི་བསླུ་བ་རེད། ཡུལ་གྱི་མི་བསླུ་བ་དེ་ཚང་། ཡུལ་གྱི་མི་བསླུ་བ་དེ་ཚང་། སྟེ། རྒྱུ་མཚན་ག་རེ་བྱས་ནས་རེད། རང་ཉིད་གཞལ་བྱར་འཇོག་པའི་ཚེ། དོན་རང་མཚན་རང་ཉིད་ཟེར་བ་རོ། དངོས་པོ་རང་ཉིད་ཟེར་ཡ། དངོས་པོ་རང་ཉིད་གཞལ་བྱར་འཇོག་པའི་ཚེ། རྟོགས་བྱ་ལ་ཕར་བཞག་པའི་ཚེ་ཟེར་བ་རོ། རྟོགས་བྱ་ལ་འཇོག་པའི་ཚེ། དོན་བྱེད་ནུས་པར་གནས་པའི་ཕྱིར་རོ། ཁྱོད་རང་རྟོགས་བྱ་ལ་བཞག་པའི་ཚེ་ན། ཁྱོད་རང་དོན་བྱེད་ནུས་པ་ཡིན་པ་འདོད་ཀྱི་འདུག་ཨ། དོན་བྱེད་ནུས་པ་རེད་འདུག་ཨ། དོན་བྱེད་ནུས་པར་གནས། ད་གིན་ཡང་ཇི་ལྟར་གནས་པ་དང་ཡོད་པ་ལ་ཡོད་པར་བཤད་ཟེར་ན་གཅིག་པ་རེད་བ། ད་དོན་ཇི་ལྟར། དོན་བྱེད་ནུས་པར་གནས་པའི་ཕྱིར། དེ་འདྲ་ཡིན་དུས་ཙམ་པ་ལ་དངོས་པོ་ཐམས་ཅད་ཡུལ་གྱི་མི་བསླུ་བ་ཡིན་ཟེར་གྱི་འདུག་ཨ། དངོས་པོ་ཐམས་ཅད་ཡུལ་གྱི་མི་བསླུ་བ་དེ་ཚང་པ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་དུས་སྐབས་སུ། དངོས་པོ་རང་ཉིད་གཞལ་བྱར་འཇོག་པའི་ཚེ། དོན་བྱེད་ནུས་པར་གནས་པ་ལ་མི་བསླུ་བ་ཡིན་པའི་ཕྱིར། ཟེར་ནས་འོ་འདུག་སེ་བྱས་ནས་འགྲོ་དགོས་ཀྱི་འདུག་ཨ། དོན་བྱེད་ནུས་པར་གནས་པའི་ཕྱིར་རོ། ཡང་བཅད་ཤེས་དང་ཐེ་ཚོམ་ལ་ཟེར་ད། ད་བློ་རྟོག་པ་བཅད་ཤེས་དང་བློ་རྟོག་པ་ཐེ་ཚོམ་གཉིས་ཡོད་རེད་བ། ད་གཉིས། དེ་འདྲའི་གི་གཉིས་ལ་ཡང་བྱ་བའི་མི་བསླུ་བ་ཚང་བ་སྲིད་ཟེར། སྐབས་འདིར་བསྟན་གྱི་བྱ་བ་མི་བསླུ་བ་དེ་ཡོད་རེད་ཟེར། ཁོང་གཉིས་ལ། རེད་བ། ད་བཅད་ཤེས་ལ་ད་ཚང་བ་སྲིད་ཟེར་ལབ་དགོས་མ་རེད། བཅད་ཤེས་ལ་ད་བྱ་བ་མི་བསླུ་བའི་ཚང་བས་ཁྱབ་པ་རེད། བཅད་ཤེས་ལ་ད་བྱ་བ་མི་བསླུ་བའི་ཚང་བས་ཁྱབ་པ་རེད། ཡིན་ན་ཡང་ཐེ་ཚོམ་ལ་སྲིད་དང་མི་སྲིད་གཉིས་ཡོད་རེད། ཐེ་ཚོམ་ལ། མི་སྲིད། སྲིད་ཟེར་ནས་ཐེ་ཚོམ་ལ་སྲིད་ཟེར་སྦྱར་དགོས་ཀྱི་འདུག་ཨ། ག་རེ་བྱས་ནས་ལབ་དུས། ཐེ་ཚོམ་ལ་དོན་འགྱུར་དང་དོན་མི་འགྱུར་གྱི་ཐེ་ཚོམ་གཉིས་འདུག་ཨ། དོན་འགྱུར་ལྟ་བུ་བྱས་ན་སྲིད་ཀྱི་རེད། དོན་མི་འགྱུར་ལྟ་བུ་བྱས་ན་མི་སྲིད་རེད། དེ་འདྲ་ཙམ་པ་ལ། ཐེ་ཚོམ་ལ་ཟེར་དུས་ཙམ་པ་ལ་དོན་འགྱུར་གྱི་ཐེ་ཚོམ་ལྟ་བུ་ལ། ཨ་ནི་སྐབས་འདིར་བསྟན་གྱི་བྱ་བ། བྱ་བའི་མི་བསླུ་བ་དེ་ཚང་བ་རེད། བྱ་བའི་མི་བསླུ་བ་དེ་ཚང་བ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ། དེ་རང་མཚན་ལ་ཞུགས་པས་རང་མཚན་ཐོབ་པ་སྲིད་ཟེར། དེ་བཅད་ཤེས་དང་ཡུལ་ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་གཉིས་པོ་དེ། ཡུལ་རང་མཚན་ལ་ཞུགས་པས་རང་མཚན་ཐོབ་པ་སྲིད། རང་མཚན་ཐོབ་ཡ་ཅིག་ཡོད་རེད་ཟེར། ཁོང་ལ་རོ། ཡུལ་རང་མཚན་ཐོབ་ཡ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི། བྱ་བ་མི་བསླུ་བ་དེ་ཚང་བ་ཅིག་སྲིད་ཟེར་ད། རང་མཚན་ཐོབ་པ་སྲིད། འོན་ཀྱང་ཟེར། ཡིན་པ་ཡིན་ན་ཡང་ཟེར་ད། བཅད་ཤེས་དང་ཐེ་ཚོམ་གཉིས་ལ་བྱ་བའི་མི་བསླུ་བ་ཚང་། དངོས་པོ་ཐམས་ཅད་ལ་ཡུལ་གྱི་མི་བསླུ་བ་ཚང་། དེ་འདྲ་ཡིན་པ་ཡིན་ན་ཡང་ཟེར། འོན་ཀྱང་ཟེར་ན། དེ་འདྲ་ཡིན་པ་ཡིན་ན་ཡང་། བྱེད་པ་པོ་མི་བསླུ་བས་མི་ཚང་། བྱེད་པ་པོ་མི་བསླུ་བས་དེ་ཚང་གི་མ་རེད། བྱེད་པ་པོ་མི་བསླུ་བས་མ་ཚང་སྟེ། དེ་ཡིན་ན་ལ་དེའི་སྐབས་སུ། བྱེད་པ་པོ་མི་བསླུ་བ་དེ་ཡིན་ན་ཟེར་གྱི་རེད། བྱེད་པ་པོ་མི་བསླུ་བ་དེ་ཡིན་ན། འཛིན་སྟངས་མ་འཁྲུལ་བ་ཡིན་དགོས་པ་ལས། བཅད་ཤེས་ ཚད་མ་སྔ་ཕྱིས་བཟུང་བའི་ཡུལ་གཅིག་ཏུ་འཛིན་པས་འཛིན་སྟངས་འཁྲུལ་པ་ཡིན་པའི་ཕྱིར། ད་དེ་ཡིན་ན་ཟེར་དུས་ཙམ་པ་ལ་བྱེད་པ་པོ་མི་བསླུ་བ་དེ་ཡིན་ན། འཛིན་སྟངས་མ་འཁྲུལ་བ་ཡིན་དགོས་རེད་ཟེར། འཛིན་སྟངས་མ་འཁྲུལ་བ་ལབ་ན་ད་ལྟ་འདི་རེད། ཁྱོད་རང་གི་འཇུག་ཡུལ་རང་མཚན་ཡོད་མེད་གསར་དུ་རྟོགས་པ་ལ་འཁྲུལ་བ་མེད་པ་ཅིག་ཡིན་དགོས་ཀྱི་རེད་ཟེར་བ་རེད་ད། འཛིན་སྟངས་མ་འཁྲུལ་བ་ལབ་ན། དོན་དག་རྡོག་རྡོག་དེ་འཛིན་སྟངས་མ་འཁྲུལ་བ་ལབ་ན། དེའི་སྐབས་ནས་བསྟན་པའི་གི་བྱེད་པ་པོ་དེ་ཡིན་ན་འཛིན་སྟངས་མ་འཁྲུལ་བ་ཡིན་དགོས་རེད། ག་འདྲས་རེད་ལབ་དུས། བྱེད་པ་པོ་དེ་གི་འཇུག་ཡུལ་རང་མཚན་ཡོད་པ་དང་མེད་པ་གསར་དུ་རྟོགས་པ། རང་མཚན་ཡོད་པ་དང་མེད་པ་གསར་དུ་རྟོགས་པ་ལ་མི་བསླུ་བ་ནོར་འཁྲུལ་མེད་པ་ཅིག་ཡིན་དགོས་ཀྱི་རེད། ད་ལྟ་གཙོ་བོ་འདི་ནང་ནས་རང་མཚན་གྱི་སྟེང་དུ་བཤད་ཀྱི་འདུག་གསར་དུ་ཟེར་ཏེ་རང་མཚན་ལ་མ་གཏོགས། ཨ་ནི་ཡང་གསར་དུ། དངོས་མེད་ལ་གསར་དང་མི་གསར་གྱི་སྐད་ཆ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་གསར་དུ་ཟེར་ཏེ་དང་པོ་རྟོགས་པ་ཟེར་གྱི་ཡོད་རེད། དང་པོ་རྟོགས་པ། ཐོག་མར་རྟོགས་པ་ལ་བཤད་ཀྱི་ཡོད་རེད། ཐོག་མར་རྟོགས་པ་ལ། གསར་དུ་རྟོགས་པ་ཟེར་ན་ཐོག་མར་རྟོགས་པ་ལ། དངོས་མེད་ལ་གསར་ཟེར་གྱི་དོན་དག་ཅིག་གང་ཡང་ཡོད་མ་རེད་ཁོ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་གསར་དུ་ཟེར་དེ་གསར་པ་དང་རྙིང་པ་ཟེར་གྱི་དོན་དག་མ་ཡིན་པ། ཐོག་མར་རྟོགས་པ། ཐོག་མར་རྟོགས་པ། དང་པོར་རྟོགས་པ། འོ་འདི་ལ་བཤད་དགོས་འདུག་བ། འཇུག་ཡུལ་རང་མཚན་ཡོད་མེད་གསར་དུ་རྟོགས་ལབ་ན། འཇུག་ཡུལ་དེ་དངོས་པོ་ཡིན་ན་དངོས་པོ་ཐོག་མར་རྟོགས་པ། དངོས་མེད་ཡིན་ན་དངོས་མེད་ཐོག་མར་རྟོགས་པ་ལ་མ་འཁྲུལ་བ་ནོར་འཁྲུལ་མེད་པ་ཅིག་ཡིན་དགོས་རེད་ཟེར། འཛིན་སྟངས་མ་འཁྲུལ་བ་ཟེར་ན། འོ་དེ་འདྲ་ཅིག་ཡིན་དགོས་པ་ལས། དེ་འདྲ་ཅིག་རེད་ཟེར། ཡིན་པ་ཡིན་ན་ཡང་། བཅད་ཤེས་དེ་ཚད་མ་སྔ་ཕྱིས་བཟུང་བའི་ཡུལ། ད་འདི་ལ་ཚད་མ་སྔ་ཕྱི་ལབ་དུས་སྐབས་སུ་བསམ་བློ་ལ་ཁ་ཐུག་ཁོ་རང་ཚད་མ་སྔ་མ་དང་ཚད་མ་ཕྱི་མ་ཟེར་ནས་ཤར་ཡོང་གི་འདུག་བ། ཚད་མ་སྔ་ཕྱི་ལབ་དུས་སྐབས་སུ། དེ་འདྲ་མ་རེད། ཚད་མ་སྔ་ཕྱི་ལབ་དུས་ཚད་མ་སྔ་མ་དང་ཕྱི་མ་ཟེར་དོན་དག་མ་རེད། དེ་ལ་ཡུལ་གཉིས་ཡོད་རེད། ཚད་མ་སྔ་མ་གི་ཡུལ་དང་དེའི་རྗེས་སུ་སྐྱེས་པའི་གི་བཅད་ཤེས་ཀྱི་ཡུལ་ཟེར་འགྲོ་དགོས་རེད། ཚད་མ་སྔ་མ་ལབ་དུས་ཚད་མ་སྔ་ལབ་དུས་སྐབས་སུ། དཔེར་ན་ནི། མངོན་སུམ་ཚད་མ་གི་རྗེས་སུ་འབྱུང་བའི་བཅད་ཤེས་ཅིག་ཡོད་རེད་བ། མངོན་སུམ་ཚད་མ་གི་རྗེས་སུ་འབྱུང་བའི་ཤེས་པ་དེ་གི་སྔ་མ་དེ་ཚད་མ་མངོན་སུམ་ཚད་མ་རེད་བ། སྔ་མ་ལབ་དུས་ཚད་མ་སྔ་མའི་ཡུལ། འཇུག་ཡུལ་དེ་དང་། ཕྱིས་ལབ་དུས་དེའི་རྗེས་སུ་འབྱུང་བའི་བཅད་ཤེས་རེད་བ། ཚད་མ་དེ་གི་རྗེས་སུ་འབྲངས་པའི་ཚད་མ་དེ་ཡི་འབྲངས་ནས་སྐྱེས་པའི་གི་རྗེས་སུ་སྐྱེས་པའི་གི་ཤེས་པ་བཅད་ཤེས་རེད་བ། ཕྱིས། འོ་གཟུང་བའི་ཡུལ་ཁོ་རང་གཉིས་ཀྱི་གཟུང་བའི་གི་ཡུལ། མངོན་སུམ་ཚད་མ་གི་གཟུང་བའི་གི་ཡུལ་དང་། བཅད་ཤེས་ཀྱི་གཟུང་བའི་ཡུལ་གཉིས་ཟེར་དགོས་རེད། མངོན་སུམ་ད་མངོན་སུམ་ལབ་ན་ཚད་མ་གི་རྟོགས་པར་བྱ་གྱུར་པའི་གི་ཡུལ་དེ་དང་། དེའི་རྗེས་སུ་སྐྱེས་པའི་རོ། ཚད་མ་དེའི་འབྲངས་ནས་རྗེས་སུ་སྐྱེས་པའི་གི་བཅད་ཤེས་ཀྱི་གཟུང་བར་གྱུར་པའི་གི་ཡུལ་གཉིས་པོ་གཅིག་ཏུ་འཛིན། འདི་གཉིས་གཅིག་རེད་ཟེར་ནས་བསམ་བློ་བཏང་གི་ཡོད་རེད་ཁོ་གིས། གཅིག་ཏུ་འཛིན་པས་འཛིན་སྟངས་འཁྲུལ་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་འཛིན་སྟངས་འཁྲུལ་བ་ལབ་ན་གསར་དུ་རྟོགས་པ་མ་རེད་ཁོ་གིས་རོ། ག་རེ་ཟེར་ན་སྔ་མ་གི་ཡུལ་ད་ག་རང་ཡུལ་དུ་བྱས་པ་རེད་མ་གཏོགས་ཁོ་གིས། ཡུལ་གསར་དུ་གང་ཡང་བྱས། ཡུལ་གསར་པ་ཅིག་གང་ཡང་རྟོགས་ཡོད་མ་རེད་ཁོ་གིས། ཡུལ་གསར་པ་གང་ཡང་ཡུལ་དུ་བྱས་ཡོད་མ་རེད་ཁོ་གིས། ཚད་མ་སྔ་མ་གི་ཡུལ་དེ་དང་། ཚད་མ། ཨ་ནི་ག་རེ་ཟེར། རྗེས་སུ་རྟོག་པ་ཁོ་རང་གི་ཡུལ་དུ་བྱས་པའི་ཡུལ་གཉིས་གཅིག་རེད་ཟེར་ནས་གཅིག་མ་རེད་དེ། ཡིན་ན་ཡང་གཅིག་རེད་ཟེར་ནས་བསམ་བློ་བཏང་སོང་བ་ཡིན་དུས། ཨ་ནི་འཛིན་སྟངས་འཁྲུལ་སོང་བ་རེད་ཁོ་རོ། བྱ་བ་དེ་འཁྲུལ་སོང་བ་རེད། ཁོ་གི་ལས་ཀ་བྱེད་སྟངས་དེ་ནོར་སོང་བ་རེད། འོ། འཛིན་སྟངས་འཁྲུལ་པ་ཡིན་པའི་ཕྱིར། འོ་འཇུག་ཡུལ་རང་མཚན་ཡང་ན་གསར་དུ་མ་རྟོགས་པ་ཡིན་ཟེར་ནས་གོ་ན་འགྲིག་གི་རེད་ད། འཛིན་སྟངས་འཁྲུལ་པ་ཡིན་ལབ་དུས་སྐབས་སུ་ཁོ་རང་གི་ཡུལ། འཇུག་ཡུལ་ཁོ་རང་གི་ཡུལ། ཨ་ནི་རང་མཚན་ཡོད་མེད་གསར་དུ་རྟོགས་པ་མ་ཡིན་པའི་ཕྱིར་ཟེར་ནས་ཁོ་རང་གི་ཡུལ་དེ་རོ། འོ་དེ་འདྲ་དེ་རང་མཚན་ཡོད་མེད་གསར་དུ་མ་རྟོགས་པ་ཡིན་ཏེ་ཁོ་རང་གི་ཡུལ་ལ། ཨ་ནི་འདས་པ་ཚད་མ་སྔ་མ་གཉིས་ཀྱི་ཡུལ་ལས་ལོགས་སུ་གྱུར་པ་ཅིག་ཁོ་ལ་ཡུལ་གསར་པ་མེད་རེད་བ། བྱས་ཙང་འཛིན་སྟངས་འཁྲུལ་བ་རེད། འཛིན་སྟངས་མ་འཁྲུལ་བ་མ་རེད། འཛིན་སྟངས་འཁྲུལ་བ་ཡིན་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ཟེར་དེས་ན། ཡུལ་གྱི་མི་བསླུ་བ་དང་བྱ་བའི་མི་བསླུ་བ་ཙམ་གྱིས་དེའི་མི་བསླུ་བ་གོ་མི་ཆོད། འོ་ད། ཨ་ནི་དངོས་པོ་ལ། དངོས་པོ་ཐམས་ཅད་ལ་ལས་ལ་མི་བསླུ་བ། ཡུལ་གྱི་མི་བསླུ་བ་ཚང་། བཅད་ཤེས་དང་ཐེ་ཚོམ་གཉིས་ལ་བྱ་བའི་མི་བསླུ་བ་ཚང་། ཡིན་པ་ཡིན་ན་ཡང་ཙམ་གྱིས་ཟེར། དེ་ཙམ་གྱིས་ཟེར་དུས་སྐབས་ལ། ད་བྱེད་པ་པོ་མི་བསླུ་བ་མེད་ནས་ཡུལ་གྱི་མི་བསླུ་བ་དང་བྱ་བ་མི་བསླུ་བ་ཚང་བ་ཙམ་གྱིས། དེའི་མི་བསླུ་བ་གོ་མི་ཆོད་ཟེར་མ་དེའི་ལབ་དུས་སྐབས་སུ་སྐབས་འདིར་བསྟན་གྱི་ཚད་མ་གི་མི་བསླུ་བ་ཟེར་བའི་གི་དེའི་མི་བསླུ་བ་ཡིན་པ་གོ་ཆོད་ཀྱི་མ་རེད་ཟེར་བ། གོ་མི་ཆོད་དེ། དེའི་མི་བསླུ་བ་ཡིན་ན་ཆོས་གསུམ་ལྡན་དགོས་ཟེར། ཚད་མ་གི་སྐབས་ནས་བསྟན་པའི་གི་མི་བསླུ་བ་དེ་ཡིན་པ་ཡིན་ན་ནི་ཆོས་གསུམ་ལྡན་དགོས། ཆོས་གསུམ་ལྡན་ལབ་དུས་སྐབས་སུ་དེ་རེད་བ། བྱ་བྱེད་ལས་གསུམ་ལ་མི་བསླུ་བ། འོ་དེ་གསུམ་དེ་དགོས་ཀྱི་ཡོད་རེད། འོ་དེ་འདྲ་མ་ཡིན་པ་ཡིན་ན། བྱ་བ་མི་བསླུ་བ་ཙམ་གྱིས་སྐབས་འདིར་བསྟན་གྱི་མི་བསླུ་བ་རེད་ཟེར་ལབ་ཡ་ཡོད་མ་རེད། ཨ་ནི་བྱ་བ་མི་བསླུ་བ་ཙམ་གྱིས་སྐབས་འདིར་བསྟན་གྱི་མི་བསླུ་བ་རེད་ཟེར་ལབ་ཡ་ཡོད་མ་རེད། འོ་ན་སྐབས་འདིར་བསྟན་གྱི་མི་བསླུ་བ་ཟེར་ག་འདྲ་ཅིག་དགོས། ཆོས་གསུམ་ལྡན་ཅིག་དགོས། དེ་ནས་གཞི་ནས་མི་བསླུ་བ་ཟེར་བའི་གི་མི་བསླུ་བའི་དོན་དག་དེ་ཚང་གི་རེད། མི་བསླུ་བ་ཤེས་པ། མི་བསླུ་བའི་ཤེས་པ་ཞེས་པའི་སྐབས་འདིར་བསྟན་གྱི་མི་བསླུ་བ་དེ་གི་དོན་དག་ཚང་གི་རེད་མ་གཏོགས། བྱ་བ་མི་བསླུ་བ་ཙམ་གྱིས་མི་བསླུ་བའི་ཤེས་པ་ཞེས་པའི་སྐབས་ནས་བསྟན་པའི་གི་མི་བསླུ་བ་མ་རེད། ལས་མི་བསླུ་བ་ཙམ་གྱིས་སྐབས་འདིར་བསྟན་གྱི་མི་བསླུ་བ་ཤེས་པ་ཞེས་པའི་དངོས་བསྟན་གྱི་མི་བསླུ་བ་དེ་མ་རེད། འོ་ན་མི་བསླུ་བའི་ཤེས་པ་ཞེས་པའི་སྐབས་འདིར་བསྟན་གྱི་མི་བསླུ་བ་ཟེར་དེ་ག་འདྲ་རེད་ལ། ཆོས་གསུམ་ལྡན་དགོས། ཆོས་གསུམ་ལྡན། མི་བསླུ་བ་གསུམ་ལྡན་ཅིག་དགོས་ཟེར། འོ་འདུག་བྱས་ནས། འོ་ཡ། ཆོས་གསུམ་ལྡན་དགོས་པའི་ཕྱིར་རོ། དེ་ནས་གསུམ་པ་ནི། དེས་ན་ཚིག་གཞན་བསྣན་མི་དགོས་པར་སྒྲུབ་པ་ཟེར་དེ་རེད་ད། ད་ཚིག་གཞན་ལབ་དེ་ཚིག་གཞན་འདི་རེད་བ། གསར་དུ་ཞེས་པའི་གི་ཚིག་གཞན་འདི་རེད་བ། ད་ཁ་སང་འགྲོ་སོང་བ། ཁ་ཤས་ཀྱིས་ཚད་མའི་གི་མཚན་ཉིད་ལ་གསར་དུ་མི་བསླུ་བའི་རིག་པ་ཟེར་ནས་ཚིག་འཐེབ་པ་བསྣན་དགོས་རེད། ས་སྐྱ་པཎྜི་ཏའི་གི་ལུགས་ལ་གསར་དུ་མི་བསླུ་བའི་རིག་པ་ཟེར་ཏེ་གསར་དུ་ཟེར་བའི་ཚིག་དེ་སྣོན་དགོས་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་དུས་མི་བསླུ་བ་ལབ་པའི་དེ་བྱེད་པ་པོ་གི་མི་བསླུ་བའི་གི་ནང་ལོགས་ལ་གསར་དུ་ཞེས་པའི་གི་དོན་དག་ཚང་ཡོད་རེད། བྱེད་པ་པོ་གི་མི་བསླུ་བའི་གི་ནང་ལོགས་ལ་གསར་དུ་ཞེས་པ་དེ་ཚང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གསར་དུ་ཞེས་པའི་གི་ཚིག་ལ་རྣམ་དཔྱོད་མི་འདུག་དགོས་པ་མི་འདུག་ཟེར་ནས། དགག་པ་བྱ་གནང་གི་འདུག་ཨ། ད་དེ་ནས་མ་ཡ། མི་བསླུ་བའི་ཤེས་པ་ཙམ་གྱིས་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་ཡིན། ཡོངས་རྫོགས་ཏེ། མི་བསླུ་བའི་ཤེས་པ་ཟེར་ལབ་པ་ད་ཙམ་གྱིས་ཙམ་ད་དེ་ག་ད་གསར་དུ་ཟེར་མི་དགོས་ཟེར་དགོས་རོགས་ད། གསར་དུ་ཞེས་པའི་གི་ཚིག་དེ་ཟུར་ལ་མེད་པ་མི་བསླུ་བའི་ཤེས་པ་དེ་ཙམ་གྱིས་ཚད་མའི་མཚན་ཉིད་ཡོངས་རྫོགས་བསྟན། ཚད་མའི་གི་མཚན་ཉིད་བཅུ་ཨ་ནི་མ་ཁྱབ་ཁྱབ་ཀྱི་མི་སྲིད་གསུམ་སྐྱོན་སྤོང་དང་བཅས་པ་ཡོངས་སུ་རྫོགས་པ་ཅིག་སྟོན་ཐུབ་པ་རེད། ཡོངས་རྫོགས་ཏེ། དེའི་མི་བསླུ་བ་ཡོངས་རྫོགས་སུ། ཡོངས་སུ་རྫོགས་ཏེ་སོང་ཡོངས་སུ་རྫོགས་པ་ཡིན་ཏེ། དེའི་མི་བསླུ་བ་ལ་ཟེར་སྐབས་དེའི་མི་བསླུ་ལ། མི་བསླུ་བའི་ཤེས་པ་ཞེས་པའི་སྐབས་དེའི་མི་བསླུ་བ་ལ། ཆོས་གསུམ་ལྡན་དགོས་ཟེར་ཆོས་གསུམ་ལྡན་དགོས་རོགས་བ། དེ་འདྲ་ཡིན་དུས་བྱེད་པ་པོའི་མི་བསླུ་བ་ལ་གསར་རྟོགས་ཀྱི་དོན་ཚང་། བྱེད་པ་པོ་གི་མི་བསླུ་བ་འདི་ལ་གསར་རྟོགས་ཀྱི་དོན་ཚང་པ་ཡིན་ཙང་གསར་དུ་ཞེས་པའི་ཚིག་དེ་དགོས་ཡ་མི་འདུག་གསར་རྟོགས་ཀྱི་དོན་ཚང་། རྒྱུ་མཚན་དེས་ན། བྱེད་པ་པོ་མི་བསླུ་བ་ལ་གསར་རྟོགས་ཟེར་བའི་གི་དོན་དེ་ཚང་པ་ཡིན་ཙང་། རྒྱུ་མཚན་དེས་ན་གསར་དུ་ཞེས་པའི་ཚིག་སྨོས་མི་དགོས། གསར་དུ་ཞེས་པའི་གི་ཚིག་གཞན་པ་འཐེབ་པ་ཅིག་བསྣན་དགོས་ཡ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད། གསར་དུ་ཞེས་པའི་ཚིག་སྨོས་མི་དགོས་ཏེ། དེ་ལ་རྣམ་དཔྱོད་མེད་ཅིང་འདོད་པའི་སྐྱོན་ཡོད། དེ་ལ་རྣམ་དཔྱོད་མེད་ཟེར་ཙམ་གསར་དུ་ཞེས་པའི་ཚིག་ལ་བཀག་ཡ་གང་ཡང་མི་འདུག་རྣམ་དཔྱོད་གང་ཡང་མི་འདུག་ལྷག་པར་དུ་འདོད་པའི་སྐྱོན་འདོད་སྐྱོན་འདུག་འདོད་སྐྱོན་ལབ་ན་ན། འཐེབ་པ་ཆགས་པ་རོ། གསར་དུ་གསར་དུ་ཟེར་ལབ་པ་འདྲ་བོ་ཆགས་འགྲོ་གི་འདུག་ཟེར། འདོད་སྐྱོན་ལབ་ཡོད་རོ། འདོད་སྐྱོན་ལབ་དེ་ག་ཨིན་སྐད་དུ་མ་ཟེར་ན་ཌ་བལ་ཟེར་དེ་རོ། ཌ་བལ་ཆགས་འགྲོ་གི་འདུག་ཟེར་དེ་རོ། འདོད་སྐྱོན་ཟེར་བ་འདི་ལ། འདོད་སྐྱོན། འོ། རྣམ་དཔྱོད་མེད་ཅིང་འདོད་པའི་སྐྱོན་ཡོད་པའི་ཕྱིར་རོ། དེས་ན་རྒྱུ་མཚན་དེས་ན་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ། འདི་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན་དོན་བྱ་བ་ལ་བསླུ་བ་མེད་པའི་ཕྱིར་རོ་ཞེས་དང་། འོ་ད་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ། ཨ་ནི་བྱེད་པ་པོ་མི་བསླུ་བའི་གི་ནང་དུ་གསར་དུ་ཞེས་པའི་གི་དོན་དག་དེ་ཚང་པ་ཡིན་ཙང་། ཚད་མ་འདི་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན། ཨ་ནི་ཚད་མ་འདི་དག་གི་དོན་ལ་དེ་ཡུལ་ཡོངས་སུ་བཅད་ནས་འཇུག་པ་ན། རྟོགས་ནས་ཡུལ་དེ་ལ་འཇུག་པ་ན། ཡུལ་དེ་ལ་ལན་འགའ་ལྟ་བུ་འཇུག་པ་ན། དོན་བྱ་བ་ལ་བསླུ་བ་མེད་ཟེར་དུས་ཙམ་པ་ལ་དོན་ལ་དེ་སྐབས་སུ་ཡུལ་བྱ་བ་ལ་བསླུ་བ་མེད་ཟེར་དུས་དེ་ཐོབ་པ་ལ་བསླུ་བ་མེད། རེད་བ། དེ་ཐོབ་པ་ལ་བསླུ་བ་མེད་པའི་ཕྱིར་རོ། ཟེར་དེ་འདྲ་གསུངས་འདུག་ཨ། ད་ག་ནང་བཞིན་ཞེས་དང་འདིར་ཡང་ཚད་མ་རྣམ་འགྲེལ་གྱི་སྐབས་འདིར་ཡང་། ཚད་མ་བསླུ་མེད་ཅན་ཤེས་པ། ཚད་མ་བསླུ་མེད་ཅན་ཤེས་པ་ཞེས་དང་། བསམ་པ་ལ་ནི་བསླུ་མེད་ཕྱིར་འཁྲུལ་པ་ཡིན་ཡང་ཚད་མ་ཉིད་ཅེས་དང་། བསླུ་མེད་ཕྱིར་དེ་ཚད་མ་ཉིད། ཅེས་དང་། བསླུ་བ་མེད་ཕྱིར་གང་ཡིན་དེ། སྒོམ་བྱུང་མངོན་སུམ་ཚད་མར་འདོད་ཅེས་དང་། ཚད་མ་ཉིད་ནི་བཀག་པ་དེ་བསླུ་བ་ཕྱིར་རོ་དེ་དོན་དུའང་ཞེས་སོགས། རྣམ་འགྲེལ་དང་ཚད་མ་རྣམ་ངེས་ཀྱི་གཞུང་རྣམས་ཀྱིས་མི་བསླུ་བ་ཚང་མ་ཚང་གི་སྒོ་ནས་ཚད་མ་ཡིན་མིན་གྱི་རྣམ་གཞག་མཛད་པར་སྣང་གི་གསར་དུ་ཞེས་པའི་གི་ཚིག་བསྣན་པ་མི་སྣང་བའི་ཕྱིར། འོ་ད་དེ་འདྲ་དུས་ཙམ་པ་ཚད་མ་སྐབས་ཚད་མ་རྣམ་འགྲེལ་གྱི་ནང་ལོགས་ཡང་ཚད་མ་བསླུ་མེད་ཅན་ཤེས་པ་ཟེར་གསུངས་འདུག་དེ་ནང་ལ་གསར་དུ་ཞེས་པའི་ཚིག་ག་བ་འདུག་མི་འདུག་ཨ་ཟེར། ད་ག་ནང་བཞིན་བསམ་པ་ལ་ནི་བསླུ་མེད་ཕྱིར་འཁྲུལ་པ་ཡིན་ཡང་ཚད་མ་ཉིད་ཟེར་བའི་སྐབས་ལ་ཡང་བསླུ་བ་མེད་པའི་རྒྱུ་མཚན་གྱིས་ཚད་མ་རེད་ལབ་འདུག་མ་གཏོགས་གསར་དུ་ཞེས་པའི་ཚིག་མཐོང་ཡ་མི་འདུག་ཨ་ཟེར་བ། བསམ་པ་ལ་ནི་བསླུ་མེད་ཕྱིར་ལ་གཙོ་བྱས་པ་ཚད་མའི་སྐབས་སུ་རེད་ད། བསམ་པ་ལ་ནི་བསླུ་མེད་ཕྱིར་ལ་དེ་སྐབས་སུ་བསམ་པ་ལ་ལབ་ན་ནི་འཇུག་ཡུལ་དེ་ལ་བཤད་ཀྱི་ཡོད་རེད། འཇུག་ཡུལ་ལ་བསླུ་བ་མེད་པའི་རྒྱུ་མཚན་དེ་ཉིད་ཕྱིར་ན་ཟེར་དགོས་རེད། འཇུག་ཡུལ་དེ་ལ་ནི་བསླུ་བ་མེད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་འཁྲུལ་པ་ཡིན་ཡང་ལ་དེ་སྐབས་སུ་རྗེས་དཔག་ཚད་མ་དེ་ཁོ་རང་གི་སྣང་ཡུལ་ལ་འཁྲུལ་པ་ཡིན་ན་ཡང་ཁོ་ཚད་མ་རང་རེད། དེ་རྗེས་དཔག་ཚད་མ་ཚད་མ་གྲུབ་པའི་སྐབས་སུ་རེད། བསམ་པ་ལ་ལ་དེ་སྐབས་སུ་ཁོ་རང་གི་འཇུག་ཡུལ་དེ་ལ་བསླུ་བ་མེད་པ་ལ་ནོར་འཁྲུལ་མེད་པ་ཡིན་ཙང་འཁྲུལ་པ་ཡིན་ཡང་སྣང་ཡུལ་ལ་འཁྲུལ་པ་ཡིན་ན་ཡང་ཚད་མ་ཉིད་ཁོ་ཚད་མ་རང་རེད། ད་རྗེས་དཔག་ཚད་མ་བཤད་པའི་སྐབས་སུ་རེད་ཅེས་དང་། བསླུ་མེད་ཕྱིར་ཏེ་ཚད་མ་ཉིད་ཟེར་ན། བསླུ་བ་མེད་པའི་ཕྱིར་ན་ཚད་མ་ཉིད་ཟེར་གསུངས་འདུག་ཨ། བསླུ་མེད་ཕྱིར་ཏེ་ཚད་མ་ཉིད་ཟེར་བ། ཤེས་པ་གང་ཡང་རུང་བ་ཆོས་ཅན་ཚད་མ་ཡིན་ཏེ་བསླུ་བ་མེད་པའི་ཕྱིར་ཟེར་ནས། བསླུ་མེད་ཕྱིར་ཏེ་ཚད་མ་ཉིད། བསླུ་བ་མེད་པའི་རྒྱུ་མཚན་གྱིས་ཚད་མ་རེད་ཟེར་ནས་ལབ་འདུག་མ་གཏོགས། གསར་དུ་བཤད་པའི་ཚིག་ག་བ་དུ་མི་འདུག་ཨ་ཅེས་དང་། བསླུ་བ་མེད་ཕྱིར་གང་ཡིན་དེ། སྒོམ་བྱུང་མངོན་སུམ་ཚད་མར་འདོད་ཟེར་དང་། བསླུ་བ་མེད་པ་ཅན་གྱི་ཤེས་པ་གང་ཡིན་པ་དེ་ཟེར་ད། བསླུ་བ་མེད་ཅན་ལ་དེ་སྐབས་སུ། བསླུ་བ་མེད་པ་ཅན་གྱི་ཤེས་པ་གང་ཡིན་པ་དེ། སྒོམ་བྱུང་མངོན་སུམ་ཚད་མར་འདོད་ལ་དེ་སྐབས་སུ་ད་ལྟ་འདི་རེད། སྒོམ་བྱུང་ལ་ན་རྣལ་འབྱོར་མངོན་སུམ་རེད། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ། སྒོམ་བྱུང་མངོན་སུམ་ཚད་མ་ཡིན་པར་འདོད་ཟེར་དེ་འདྲ་ཞིག་གསུངས་འདུག་ཨ། ཅེས་དང་། ད་ག་ནང་བཞིན་ཚད་མ་ཉིད་ནི་བཀག་པ་སྟེ་བསླུ་བའི་ཕྱིར་རོ་ཟེར་ན་སྐབས་སུ་ལ། ཨ་ནི་ཟླ་བ་གཉིས་འཛིན་གྱི་དབང་ཤེས་ལྟ་བུ་དེ། ཚད་མ་ཉིད་ནི་བཀག་ཟེར་ཙམ་པ། ཟླ་བ་གཉིས་འཛིན་གྱི་མིག་ཤེས་ལྟ་བུ་དེ། ཟླ་བ་གཉིས་འཛིན་གྱི་དབང་ཤེས་ལྟ་བུ་དེ་ཚད་མ་ཡིན་པ་བཀག་པ་རེད། ཚད་མ་ཉིད་ནི་བཀག་པ་སྟེ་ཟེར་བ། ཟླ་བ་གཉིས་འཛིན་གྱི་དབང་ཤེས་ལྟ་བུ་དེ་ནི་ཚད་མ་ཡིན་པ་བཀག་པ་སྟེ། རྒྱུ་མཚན་ག་འདྲས་བཀོད་འདུག་ཟེར་ན་བསླུ་བའི་ཕྱིར་ཟེར་ལབ་འདུག་མ་གཏོགས། གསར་དུ་མི་བསླུ་བ་ལ་བསླུ་བའི་ཕྱིར་ཟེར་ལབ་མི་འདུག་ཨ། བསླུ་བའི་ཕྱིར་ཟེར་ལབ་འདུག་མ་གཏོགས། གསར་དུ་བྱས་པའི་ཚིག་མཐོང་ཡ་མི་འདུག་ཨ། རེད་བ། ཟླ་བ་གཉིས་འཛིན་གྱི་དབང་ཤེས་ཆོས་ཅན་ཚད་མ་མ་ཡིན་ཏེ་བསླུ་བའི་ཕྱིར་ཟེར་ལབ་འདུག་ཨ། རེད་བ། ཚད་མ་ཉིད་ནི་བཀག་པ་སྟེ་བསླུ་བའི་ཕྱིར་རོ། འདི་འདྲ་གསུངས་འདུག་ཨ། འདི་འདྲ་ཡིན་དུས་ཙམ་པ་ལ། ཨ་ནི། གསར་དུ་བྱས་པའི་ཚིག་མཐོང་ཡ་མི་འདུག་ཨ་ས། དེ་དོན་དུའང་ལ་དེའི་སྐབས་སུ་ད་འདི་རེད། འདི་ལ། གོ་ཏོ་སི་ཕ་ནང་ལ་འགྲོ་ན་དེ་དོན་དུའང་ལ་དེའི་སྐབས་སུ་ད་ལྟ་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། ཨ་ནི་མངོན་སུམ་ལྟར་སྣང་བཤད་པའི་སྐབས་སུ། རྟོག་པ་མངོན་སུམ་ལྟར་སྣང་གཅིག་དང་རྟོག་མེད་མངོན་སུམ་ལྟར་སྣང་གཉིས་བཤད་པ་རེད་བ། རྟོག་པ་མངོན་སུམ་ལྟར་སྣང་དང་རྟོག་མེད་མངོན་སུམ་གཉིས། ཨ་ནི་འདི་གཉིས་བཤད་དགོས་པའི་རྒྱུ་མཚན་དེ་ཡང་། འདི་གཉིས་ཁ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 ་བྱས་ནས་ཨ་ནི་ཧ་གོ་ཡ་དང་། དེ་ནི། རྟོག་མེད་ཡིན་པ་ལ་འཁྲུལ་བའི་ཤེས་པ་ཡིན་ན། རྟོག་མེད་ཡིན་པ་ཡིན་ན་མ་རེད། རྟོག་མེད་ཡིན་པ་གང་ཞིག་ལ་རེད་བ། རྟོག་མེད་ཤེས་པ་ཡིན་པ་གང་ཞིག་ལ། ཨ་ནི་འཁྲུལ་བའི་ཤེས་པ་ཡིན་ན། མངོན་སུམ་ཚད་མ་མ་ཡིན་པར་བཤད་པའི་དོན་དུ་ཡང་། ཨང་ལ་དེ་གི་དོན་དུའང་། ཨ་ནི་ཀུན་བཏུས་ཀྱི་ནང་ལོགས་ལ། མངོན་སུམ་ལྟར་སྣང་ལ་རྟོག་པ་མངོན་སུམ་ལྟར་སྣང་དང་རྟོག་མེད་མངོན་སུམ་ལྟར་སྣང་གཉིས་གསུངས་པའི་གི་དགོས་པ་འདི་ཡིན་ཟེར་ནས་འདི་འདྲ་ཞིག་གོ་བ་བླང་དགོས་ཀྱི་འདུག་ད་ཡིན་ནས་ཧ་མ་གོ་ན་གནས་སྐབས་འགལ་ཡོད་མ་རེད། གཙོ་བོ་དེ་ཚད་མ་ཉིད་ནི་བཀག་པ་སྟེ་བསླུ་བའི་ཕྱིར་རོ་ཟེར་ཏེ་ཧ་གོ་ན་འགྲིག་གི་རེད། ཞེས་སོགས་རྣམ་འགྲེལ་ངེས་ཀྱི་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་ཀྱི་གཞུང་རྣམས་ཀྱིས་མི་བསླུ་བ་གི་དོན་ཚང་དང་མ་ཚང་གི་སྒོ་ནས་ཚད་མ་ཡིན་པ་དང་མ་ཡིན་པའི་གི་རྣམ་གཞག་མཛད་པར་སྣང་གི་ཟེར་ན་རྣམ་གཞག་མཛད་དུ་མ་གཏོགས་གསར་དུ་བྱས་པའི་ཚིག་བསྣན་པ་རྩ་བ་ནས་མཐོང་ཡས་མི་འདུག་ཨ། གསར་དུ་བྱས་པའི་གི་ཚིག་བསྣན་པ་མི་སྣང་བའི་ཕྱིར། རིགས་གཏེར་རྩ་འགྲེལ་ལས། ད་ག་ནང་བཞིན། རིགས་གཏེར་ཚད་མ་རིགས་གཏེར་རྩ་བ་དང་འགྲེལ་པ་ནི་རང་འགྲེལ་ལས་ཀྱང་འདི་ཁོ་ན་གསུངས་ལ་དེ་སྐབས་སུ་མི་བསླུ་བ་གི་དོན་ཚང་དང་མ་ཚང་གི་སྒོ་ནས་ཚད་མ་ཡིན་པ་ཁོ་ན་གསུངས་ཤིང་། ད་ག་ནང་བཞིན་དེའི་རྗེས་སུ་འབྲང་བའི་སྔོན་གྱི་མཁས་པ་འགའ་ཞིག་གིས། དེའི་རྗེས་སུ་འབྲང་བ་ལ་དེ་སྐབས་སུ་རིགས་གཏེར་རྩ་འགྲེལ་རྗེས་སུ་འབྲང་བའི་སྔོན་གྱི་མཁས་པ་འགའ་ཞིག་གིས་ཀྱང་། འདི་བཞིན་དུ་མཛད། འགའ་ཞིག་གིས་ཁ་ཁ་ཅན་གསུངས་ཡོད་ས་རེད། འདི་བཞིན་འགའ་ཞིག་གསུངས་འདུག་དེ་ལ་ཆ་ཚང་ལབ་མི་འདུག་དེའི་རྗེས་སུ་འབྲང་སྔོན་གྱི་མཁས་པ་འགའ་ཞིག་གིས་ཀྱང་འདི་བཞིན་དུ་མཛད་ར། དེ་སྐབས་སུ་ཨ་ནི་མི་བསླུ་བའི་གི་དོན་ཚང་དང་མ་ཚང་གི་སྒོ་ནས་ཚད་མ་ཡིན་མིན་གྱི་རྣམ་གཞག་དེ་བཞིན་དུ་མཛད། དེ་བཞིན་དུ་མཛད། མཛད་པ་དེ་བཞིན་དུ་ལ་དེ་སྐབས་སུ་དེ་རེད་བ། དེ་བཞིན་དུ་ལ་དེ་སྐབས་སུ་ཨ་ནི་ཚད་མ་རྣམ་ངེས་དང་རྣམ་འགྲེལ་གྱི་ནང་ལོགས་ལ་མི་བསླུ་བའི་གི་དོན་ཚང་དང་མ་ཚང་གི་ཚད་མ་གི་རྣམ་གཞག་མཛད་པ་དེ་བཞིན་དུ། ཨ་ནི་སྔོན་གྱི་མཁས་པ་རིགས་གཏེར་རྗེས་འབྲང་པ་དེ་ཚོ་གིས་ཡང་གཅིག་པ་གཅིག་རྐྱང་མཛད་ཤག་དེ་འདྲ་མཛད་པས། ད་ཁ་ཤས་ཀྱིས་འདི་ཁ་ཤས་ཀྱིས་དེ་འདྲ་བྱེད་དགོས་རེད། ད་དེ་འདྲ་མཛད་ཤག་ཡིན་པ་ཡིན་ན་ཡང་ཟེར། ད་འདི་ལ་ཚིག་ངོ་མ་བྱས་ན་དཀྱིལ་མ་ལ་འགྲེལ་བཤད་གཞན་པ་ཅིག་ཚིག་ཁ་ཁ་ཅིག་ཡོད་ན་ཡག་པོ་ཡོད་ས་རེད། མཛད་པའི་རྒྱུ་མཚན་གྱིས་ན་ཁ་ཤས་ཀྱིས་བཅད་ཤེས་དེ་མི་བསླུ་བའི་གི་ཤེས་པར་བྱས་ནས། ཁ་ཤས་ཀྱིས་བཅད་ཤེས་དེ་མི་བསླུ་བའི་གི་ཤེས་པ་རེད་ཟེར་ནས་ངོས་བཟུང་ནས། དེ་ནས་གསར་དུ་བཤད་པའི་གི་ཚིག་བསྣན་པ་རེད་ཟེར། ཁོང་ཚོ་གསར་དུ་བཤད་པའི་ཚིག་བསྣན་དགོས་ཡ་དེ་རྒྱུ་མཚན་འདི་ལ་ཐུག་སོང་དོ། བཅད་ཤེས་དེ། ཨ་ནི་མི་བསླུ་བའི་གི་ཤེས་པ་རེད་ཟེར་ལབ་ནས། དེ་ནས་ཚད་མ་ཆགས་འགྲོ་གི་འདུག་དྲན་བྱས་ནས། ད་ཚད་མ་གསར་དུ་བཅད་ཤེས་ཕར་བཀག་ཡ་ལ། བཅད་ཤེས་དེ་ཚད་མ་ཡིན་པ་བཀག་ཡ་གི་ཆེད་དུ་ལ་གསར་དུ་བཤད་པ་ཚིག་ཅིག་འཐད་པ་བསྣན་པ་རེད་དོ། གསར་དུ་བཤད་པའི་ཚིག་བསྣན་པ་ནི། གཞུང་ལུགས་ཆེན་པོའི་དགོངས་པ་འཆུག་པས། གཞུང་ལུགས་ཆེན་པོའི་དགོངས་པ་ལ་དེ་ཚད་མ་ཀུན་བཏུས། ཚད་མ་རྣམ་འགྲེལ། ཚད་མ་སྡེ་བདུན། མདོར་ན་གཞུང་ལུགས་ཆེན་པོའི་དགོངས་པ་ལ་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ། འཆུག་ལ་ནི་ནོར་འཁྲུལ་ཤོར་བ་རེད་ད། གཞུང་ལུགས་དགོངས་པ་འཆུག་ནོར་འཁྲུལ་ཤོར་བ་ཡིན་པས་སྦྱང་རུང་དུ་དོར་བར་བྱའོ། དེ་འདྲ་དུས་ཙམ་པ་ལ་དེ་ཕར་གཡུག་ཤོག་ད་མདོར་ན་ག་ལ་སྦྱང་རུང་དོར་ལ་ན་དེ་ཚོ་ལབ་ཡ་དེ་ལ་ཡིད་མ་ཆེས་ལ་རེད་ད། ཚད་མ་དུ་མ་བཟུང་ལ་རེད་ད། ཚད་མར་མ་བཟུང་ལ་རེད་ད། ཁོ་ཚོ་གི་ཚད་མའི་མཚན་ཉིད་ལ་གསར་དུ་མི་སླུ་བའི་ཤེས་པ་ཟེར་ངོས་བཟུང་བ་འདི་ལ་ཚད་མར་མ་བྱས་ལ་རེད། འོ་ན་ཚད་མ་ག་རེ་བྱེད་དགོས་རེད་ལབ་ན་མི་སླུ་བའི་ཤེས་པ་ཟེར་འདི་ལ་ཚད་མ་བྱེད་ཤོག་ཟེར་རེད་བ། ཚད་མའི་གི་མཚན་ཉིད་མི་སླུ་བའི་ཤེས་པ་ཡིན་པར་གསུངས་པ་འདི་ལ་ཚད་མར་བྱེད་ཤོག་ཟེར། འོ་ད་རྒྱང་རིང་དུ་དོར་བར་བྱའོ་ཟེར། འོ་དེ་ཙམ་གྱིས་ད་རང་ལུགས་བཞག་པ་ཟེར་དེ་རྫོགས་པ་རེད། རང་ལུགས་བཞག་པ། འོ་ཡ་ད་དེ་བཞག་ན་འགྲིག་ས་རེད། ད་དེ་རིང་རྒྱང་རིང་དུ་དོར་བར་བྱའོ། ད་དེ་རེད་དེ་ཙམ་པ་ལ་དེ་རིང་གི་ནང་ལོགས་ལ་དོན་དག་རྡོག་རྡོག་དེ་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ཚད་མ་གི་མཚན་ཉིད་དེ་མི་སླུ་བའི་གི་ཤེས་པ། མི་སླུ་བ་ཟེར་ན་ཁྱད་ཆོས་གསུམ་ལྡན་བྱ་བྱེད་ལས་གསུམ་གྱི་མི་སླུ་བ་ཅིག་དགོས་ཟེར་དོན་དག་འདི་སྟོན་དགོས་རེད་ད། བྱ་བྱེད་ལས་གསུམ་དེ་དགོས་ཟེར། འདིའི་ནང་ལོགས་ལ་དེ་ཚད་མའི་གི་མཚན་ཉིད་ལ་གསར་དུ་ཞེས་པའི་ཚིག་མི་དགོས། ག་རེ་བྱས་ནས་བྱེད་པ་པོ་མི་སླུ་བའི་གི་ནང་དུ་གསར་དུ་ཞེས་པའི་གི་དོན་དང་ཚང་པ་ཡིན་ཙང་། གསར་དུ་ཞེས་པའི་ཚིག་དེ་འཐེབ་པ་གནས་མི་དགོས་ཟེར་བ། བྱས་ཙང་དེ་རིང་ནང་ལོགས་ཧ་གོ་དགོས་ཡ་དེ་གཙོ་བོ་འདི་རེད་བ་ད། སེམས་པ་ལ་ཉར་དགོས་ཡ། ཡིན་ན་མིན་ན་དེ་ཚད་མའི་གི་མཚན་ཉིད་དེ་མི་སླུ་བའི་གི་ཤེས་པ་བཞག་ན་ཡང་འགྲིག་རེད། མ་ཤེས་དོན་གསལ་བཞག་ན་ཡང་འགྲིག་རེད། ཨ་ནི་ཚད་མའི་མཚན་ཉིད་ལ་ཡང་མི་སླུ་བ་གསར་དུ་མི་སླུ་བ་ཞེས་པའི་གི་གསར་ཞེས་པའི་ཚིག་དེ་བསྣན་པ་བསྣན་དགོས་ཡ་མེད། རྒྱུ་མཚན། བྱེད་པ་པོ་མི་སླུ་བའི་གི་ནང་དུ་གསར་དུ་ཞེས་པའི་གི་དོན་ཚང་བའི་ཕྱིར་རོ། ཟེར། འོ་འདི་ཧ་གོ་བར་ད་དོན་དག་རྡོག་རྡོག་དེ་དེ་རིང་གི་ནང་ལོགས་ལ། འོ་ཡ། ད་འདིར་འདས་བཞག།